འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ང་རང་ཚོ་ཨ་ནི་ད་དེ་རིང་ནས་བཟུང་སྟེ་ཡང་གཟའ་འཁོར་གཅིག་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། དེ་ཡང་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ། དེ་ཡང་གལ་ཆེན་པོ་ག་རེ་ཅིག་ཆགས་ཀྱི་ཡོད་རེད་ཟེར་དུས་སྒང་ལ་ཡ་ད། བསམ་གཏན་གྱི་ལེའུའི་ནང་ལ་གཙོ་བོ་དེ་དེ་ནི་སོ་སོ་གི་སེམས་པ་དེ་ཨ་ནི་ཅིག་བརྟན་པོ་སོང་བའི་ཐོག་ནས་བྱང་ཆུབ་ཀྱི་སེམས་ཉིད་ལ་ཡ་དེ་ནི་སོ་སོ་འབད་བརྩོན་གྱི་ཐོག་ནས་སྒོམ་ཡ། ད་བྱང་ཆུབ་ཀྱི་སེམས་དེ་སྒོམ་འོང་དུས་སྒང་ལ་ཡ་དེ་ཕན་ཐོགས་འགྲོ་གི་འདུག་ང་ཚོ་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ཟེར་དུས་སྒང་ལ། བྱས་ཙང་ང་ཚོ་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་སོ་སོ་གི་སེམས་རྒྱུད་དཀྲུག་བཞག་མཁན་དེ་གཙོ་བོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཆགས་ཀྱི་ཡོད་རེད་བ། བྱས་ཙང་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཆགས་ཡོད་སོང་ཙང་། དེ་གི་ཁ་གཏད་བཅག་སྟངས་དང་དེ་ཤུགས་ཆུང་རུ་བཏང་ཡག་གི་ཐབས་ལམ་ཡག་ཤོས་ཅིག་བསམ་གཏན་གྱི་ལེའུའི་ནང་ལོགས་མར་གསུངས་ཡོང་གི་ཡོད་རེད་བ། འོ་ད་དེ་འདྲའི་ཅིག་བྱས། ཨ་ནི་ད་དེ་ཡིན་པ་ཡིན་སོང་ཙང་། ཨ་ནི་ཐོག་མ་དེ་ལ་ཡ་དེ་ནི་རྣམ་པ་ཚོ་ཚང་མས་ཀུན་སློང་དེ་ཡག་པོ་ཅིག་སོ་སོ་གི་དང་པོ་ནས་ཅིག་ཀུན་སློང་དེ་ཡག་པོ་ཅིག་འཁྱེར་བ་ཡིན་ན། ད་རང་རང་སོ་སོ་གི་གང་ཅིག་ལས་ཀ་ཅིག་བྱས་པ་ཡིན་ན་ཡང་ཅིག་ལས་ཀ་དེ་ཕན་ཐོགས་པོ་ཅིག་དང་སྤུས་དག་པོ་ཅིག་དང་རང་གཞན་ཚང་མ་ལ་ཡ་འོ་ཕན་ཐོགས་རྒྱ་ཆེན་པོ་འགྲོ་ཐུབ་ཡ། འོ་དེ་འདྲ་ཅིག་ཡོང་གི་ཡོད་སོང་ཙང་། ཐོག་མའི་ཀུན་སློང་དེ་ཡག་པོ་ཅིག་ཉར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་ད་དེ་འདྲ་ཅིག་བྱས། ད་དེ་ནས་ཁ་སང་ང་ཚོ་ག་རེ་འགྲོ་ཡོད་རེད་ཟེར་དུས་སྒང་ལ། ད་ལྟ་དེ་སྒང་ལ་ང་ཚོ་སེམས་བརྟན་པོ་གནས་པ་ལ་ཡ་ཨ་ནི་རྐྱེན་ག་རེ་ཚང་དགོས་ཀྱི་རེད་ཟེར་ན། ད་ཕྱི་ཡི་རྐྱེན་ནང་གི་རྐྱེན་མང་པོ་ཅིག་ཚང་དགོས་ཀྱི་རེད། ཕྱི་ཡི་རྐྱེན་ག་རེ་རེད་ཟེར་དུས་སྒང་ལ། ད་ལུས་དབེན་པ་ལ་གནས་དགོས་ཡ་ལ་སོགས་པ་ད་དེ་འདྲའི་གི་སྐོར་ལ་ཡ་མང་པོ་གསུང་གི་འདུག་ད་ནང་གི་རྐྱེན་ག་རེ་རེད་ཟེར་དུས་སེམས་རྣམ་རྟོག་གིས་དབེན་དགོས་ཀྱི་ཡོད་རེད། ད་སེམས་རྣམ་རྟོག་གིས་དབེན་པ་ལ་ཡ་སེམས་དེ་ག་རེ་ལ་བརྟེན་ནས་དཀྲུག་ཡོང་གི་འདུག་ག་རེ་ལ་བརྟེན་ནས་སེམས་དེ་བརྟན་པོ་གནས་ཐུབ་ཀྱི་ཡོད་མ་རེད་ཟེར་དུས་སྒང་ལ། ད་ང་ཚོ་འདོད་ཡོན་ལ་བརྟེན་ནས། འདོད་པའི་ཡོན་དེ་ད་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ལ་བརྟེན་ནས། ད་སོ་སོ་གི་སེམས་དེ་ག་ས་ག་བ་ཕར་འཕྲོ་འགྲོ་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། ཕྱིའི་རྐྱེན་འདོད་ཡོན་ལ་བརྟེན་ནས་ཡོང་གི་ཡོད་རེད། ནང་གི་རྐྱེན་རྣམ་རྟོག་ལ་བརྟེན་ནས་ཡོང་གི་ཡོད་རེད། འོ་ད་དེ་འདྲ་སོང་། ད་དེ་འདྲ་སོང་བ་འདི་སྒང་ལ་ཡ། དཔེར་ན་ང་ཚོ་འདོད་ཡོན་ལ་ཧ་ཅང་གི་ཆགས་ཞེན་ཤུགས་ཆེན་པོ་བྱས། དེའི་དབང་དུ་སོང་ནས་ད་འདོད་ཡོན་ལ་ཆགས་ཞེན་ཤུགས་ཆེན་པོ་ཡོད་སོང་ཙང་། ད་འདོད་ཡོན་དེ་སོ་སོ་ལ་ཐོབ་དགོས་ཀྱི་འདུག་ད་དེ་ཐོབ་པའི་ཆེད་དུ་རྐུན་མ་རྒྱབ་ས་འགྲོ་གི་ཡོད་རེད། ལོག་གཡེམ་བྱེད་ས་འགྲོ་གི་ཡོད་རེད། འོ་ད་རྫུན་མ་བཤད་ས་འགྲོ་གི་ཡོད་རེད། འདྲ་མི་འདྲ་བྱེད་དུས་སྒང་ལ་ད་ཁྲིམས། ཨ་ནི་ལུང་པ་སོ་སོ་ཡིན་པ་ཡིན་ན། རྒྱལ་ཁབ་སོ་སོ་ཡིན་ན་ཡང་ཁྲིམས་ཡོད་སོང་ཙང་། ཁྲིམས་ཀྱི་ཆད་པ་བརྒྱབ་ནས་ད་ཁ་སང་ང་ཚོ་འགྲོ་ཚར་ཡ་དེ་རེད། དེ་འདྲའི་གི་འདོད་པ་དང་ལྡན་པའི་གང་ཟག་དེ་ཚོ་ལ་དེ་ནི་ཁྲིམས་ཀྱི་ཐོག་ནས་དེ་ནི་སོ་སོ་ལས་བྱེད་ཡ་དང་བསད་ཡ་དང་། ད་ཅིག་དེ་ནི་ཐག་པས་བཅིང་བ་ལ་སོགས། བཙོན་ཁང་ལ་བླུག་ཡ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད། འོ་དེ་འདྲའི་གི་རྩ་ཚིག་ཅིག་འགྲོ་ཡིན་པ། དེའི་གི་འགྲེལ་པ་དེའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་འདི་ཡི་དཔེ་མི་སྲིད་བསླབ་བྱ་འདི་ནི་མ་ཡང་ཡག་པོ་ཅིག་གསུངས་ཤག་ངས་དེ་དེ་ཅིག་ཀློག་དགོས་བསམ་སྟེ། གཞན་འདོད་ལྡན་ལ་ལ་འདོད་པའི་ཆེད་དུ་ལུས་བཅད་པ་དང་བསྲེག་པ་དང་། རྒྱལ་པོ་ཡི་ཆད་པའི་གསལ་ཤིང་གི་རྩེ་ལ་བཙུགས་པ་སོགས་སྣ་ཚོགས་པ་དེ་ཐམས་ཅད་རྒྱུ་མཚན་ཡང་དག་མེད་པར་ཕྱིན་ཅི་ལོག་གི་འདོད་པའི་དབང་གིས་བྱུང་ཞིང་། ད་སོ་སོ་ལ་ཁྲིམས་དང་ཆད་པ་གཉིས་པ་ག་རེ་ཅིག་བྱུང་པ་ཡིན་ན་ཡང་གཙོ་བོ་དེ་ག་རེ་ལ་བརྟེན་ནས་ཡོང་རེད། འདོད་ཆགས་ལ་བརྟེན་ནས་བྱུང་ཡོད་རེད། འདི་ཡན་གྱིས་ཕོ་མོ་ཡི་འཁྲུག་པའི་འདོད་ཡོན་གྱི་ཉེས་དམིགས་བསྟན་པ་སྟེ། མདོར་ན་མདོ་ལས། ཕོངས་མར་ཕྱུག་གམ་ཡང་ན་དབུལ་ཡང་རུང་། ཁྱིམ་དུ་གནས་པ་ནད་དུ་ཆེ། ད་འདི་ཡན་ཆད་དུ་གཙོ་བོ་དེ་ང་ཚོ་ཕོ་མོ་གི་འཁྲུག་པའི་འདོད་ཆགས་ཀྱི་ཉེས་དམིགས་དེ་ཚོ་དང་། དེ་ལ་ཡང་སྐྱོན་ག་རེ་ཡོད་མེད་དང་། འོ་ད་དེ་ཚོ་གི་སྐོར་དུ་གསུངས་ཡོང་གི་ཡོད་རེད། མདོར་བསྡུས་ན་མདོ་ཁོ་རང་གི་ནང་ལོགས་ལ་ང་ཚོ་ཕྱུག་པོ་ཆགས་ན་རེད། དབུལ་པོ་ཆགས་ན་རེད། ག་རེ་ཡིན་པ་ཡིན་ན་དོན་དག་ང་ཚོ་ཅིག་ཁྱིམ་ཐབ་བཟུང་ནས་ད་དེ་འདྲ་གི་ཅིག་ཕོ་མོ་གི་བརྩེ་དུང་ལ་སོགས་པ་དེ་འདྲ་གི་ཐོག་ནས་ད་ཅིག་དཔེ་དངོས་གནས་དྲང་ནས་ང་ཚོ་ལ་ཡང་སྡུག་བསྔལ་དང་དཀའ་ངལ་དཔེ་དཔག་ཏུ་མེད་པ་ཅིག་ཡོང་གི་ཡོད་རེད། འོ་དེ་གསུངས། ཞེས་གསུངས། ཞེས་གསུངས་པ་ལྟར། ཁྱིམ་ལ་བསྡད་ཕྱིན་ཆད་སོ་སོ་འགྲིག་ན་ཡང་། ད་ཁྱིམ་ལ་བསྡད་པ་ཡིན་ན་ད་སོ་སོ་འགྲིག་པ་ཡིན་ན་ཡང་། བཟའ་ཚང་བུ་ཕྲུག་རྣམས་མ་འགྲིག་པ། ད་སོ་སོ་གི་དེ་ནས་བཟའ་ཚང་ཡང་ན་དེ་ནས་བུ་ཕྲུག་དེ་ཚོ་ཅིག་འགྲིག་མ་འགྲིག་ད་གྲ་མ་འགྲིག་པ་འདྲ་མི་འདྲ་མང་པོ་ཡོང་གི་རེད། སོ་སོའི་ངོས་ནས་འདོད་ཆུང་ཆོག་ཤེས་བྱེད་འདོད་ཀྱང་གཞན་དབང་སྟབས་བསྟུན་གྱིས་བྱེད་མི་ཐུབ་པ་དང་། ཡང་སོ་སོ་གི་ངོས་ནས་དེ་ཚེ་འདོད་ཆུང་ཆོག་ཤེས་འགྲོ་དེ་འདྲའི་འགྲོ་ཅིག་སྟབས་བདེ་བོ་ཅིག་གི་མི་ཚེ་སྐྱེལ་བསམ་པ་ཡིན་ན་ཡང་། ཡང་སོ་སོ་གི་ནང་མི་དང་དེ་ཚོ་དབང་གིས་གཞན་དབང་སྟབས་བསྟུན་ཡིན་སོང་ཙང་ཁྱོན་ནས་ ཅིག་དེ་འདྲ་གནས་ཐུབ་ཀྱི་མ་རེད། དེ་བཞིན་དུ་རང་ངོས་ནས་ཀུན་ལ་འཆམ་པོ་དང་བཟང་པོ་ཞིག་བྱེད་འདོད་ཀྱང་བཟའ་མི་ཚོའི་དབང་ལས་མ་འགྲིག་མ་འཐུས་པ་མང་པོ་ཞིག་བཟོས། བྱས་ཙང་དེ་ནང་བཞིན་སོ་སོ་ངོས་ནས་དྲང་ནས་ཅིག་གྲོང་པ་ཁྱིམ་མཚེས་ཀྱི་བར་རིགས་ལ་ཡིན་ན་རེད། མི་མི་བར་རིགས་ལ་ཡིན་ན་རེད། དེ་འདྲ་ལ་ཡང་འཆམ་པོ་བྱས་ནས་བསྡད་དགོས་བསམ་པ་ཡིན་ན། སོ་སོ་ལ་ཀུན་སློང་དེ་ཡོད་པ་ཡིན་ན་ཡང་། ཡང་སོ་སོའི་ནང་མི་དང་དེ་ནས་སོ་སོའི་དེ་ནས་དགའ་རོགས་དང་དེ་ཚོ་གི་ཡང་ཕར་ཕྱོགས་དེ་ལ་ཅིག་གྲ་མ་འགྲིག་པ་དེ་འདྲ་མང་པོ་ཅིག་སོང་འདུག་ཡང་དེ་ཚོ་ལ་ཅིག་གཏུག་དགོས་ཀྱི་ཡོད་སོང་ཙང་ཡང་དེ་འདྲ་གི་ཐོག་ནས་ཡང་ཅིག་མ་འཆམ་པ་དང་མ་འགྲིག་པ་མང་པོ་ཅིག་སླེབས་ཡོང་གི་འདུག་དེ་དག་གི་ངོར་མ་བསྟུན་ན། ད་སོ་སོ་གི་ནང་མི་དང་དེ་འདྲ་གི་ངོ་ལ་མ་བསྟུན་ན་ནི་མ་འགྲིག་ཇི་བཞིན་བྱས་ནའང་དགྲ་མང་དུ་འགྱུར་བ་སོགས་དཀའ་ངལ་མང་པོ་ཡོང་ཞིང་དེ་རེད། ད་ཁོ་ཚོ་ལ་མ་བསྟུན་ན་ཡང་མ་འགྲིག་ཁོ་ཚོ་ལ་བསྟུན་པ་ཡིན་ན་ད་སོ་སོ་ལ་ཡ་ཅིག་ཨ་ནི་མ་དགའ་མཁན་མང་རེ་མང་རེ་དགྲ་མང་རེ་མང་རེ་འགྲོ་ཡ་ཅིག་མ་གཏོགས་མེད་པ་དེ་འདྲ་ཡོང་གི་ཡོད་རེད། བཟའ་ཚང་འདུས་ཟིན་པའི་རྗེས་སུ་ད་སོ་སོ་ཅིག་དང་པོ་བཟའ་ཚང་ཅིག་དེ་འདྲའི་དགའ་རོགས་འགྲོ་བ་དང་དེ་ནས་མ་རག་པའི་དཀའ་ངལ་དང་ད་ཅིག་གྲ་མ་འགྲིག་པའི་དཀའ་ངལ་མང་པོ་ཅིག་ཡོང་གི་རེད་བ། ད་ཕྱིས་སུ་བཟའ་ཚང་བསྒྲིགས་ཚར་བའི་སྐབས་ལ། བཟའ་ཚང་འདུས་ཟིན་པའི་རྗེས་སུ། དེ་ནི་བུ་ཕྲུག་མེད་ན་མེད་པའི་དཀའ་ངལ་གྱིས། དེའི་དོན་དུ་སྨན་བཅོས་འཕྲོད་བསྟེན་རིམ་གྲོ་སོགས་ཀྱི་སྒོ་ནས་སེམས་ཁྲལ་འཕར་སྣོན་མང་པོ་ཞིག་འབྱུང་གི་ཡོད་རེད། བྱས་ཙང་སོ་སོ་དང་པོ་གཅིག་དགའ་རོགས་མ་རྙེད་པའི་སྡུག་བསྔལ། དགའ་རོགས་རྙེད་ཚར་དུས་སྒང་ལ་དེ་ལས་སྤུ་གུ་གཅིག་མ་སྐྱེས། སྤུ་གུ་ཡོད་ན་ཡོད་པའི་སྐབས་ལས་མེད་ན་མེད་པའི་སྐབས་ལས་ཅིག་ཡོད་སོང་ཙང་ཡང་སྤུ་གུ་གཅིག་སྐྱེ་བའི་ཐབས་ལ་ཡང་ཅིག་སྨན་ལ་བརྟེན་ནས་ཨ་དྲག་རིམ་གྲོ་ཞབས་བརྟན་སྐུ་རིམ་བསྒྲུབས་ནས་ཨ་དྲག་མ་དྲག་ད་ཅིག་མང་པོ་ཅིག་སེམས་ཁྲལ་མང་པོ་ཅིག་གི་ཐོག་ནས་འོ་དེ་འདྲའི་དཀའ་ངལ་ཅིག་ཡོང་གི་ཡོད་རེད། ཡོད་ནའང་ད་གལ་སྲིད་ཉི་མའི་སོ་སོ་ལ་སྤུ་གུ་ཅིག་དེ་འདྲའི་གི་འབད་རྩོལ་བྱས་ནས་སྤུ་གུ་ཡོད་པ་ཡིན་ན། མང་དྲགས་པའི་རྐྱེན་གྱིས་ད་ཡང་ན་ཁ་ཅིག་ལ་ནི་ཡང་སྤུ་གུ་ཡོད་ན་ཡོད་མང་པོ་ད་དེ་རིང་སང་ཉིན་ད་ཅིག་སྤུ་གུ་མང་པོ་ཞེ་དྲག་མི་འདུག་ད་དེ་ནི་འོ་ན་སྔ་མོ་འགྲོ་ཡིན་ན་ད་སྤུ་གུ་མང་པོ་ཡོད་རེད་བ། མང་དྲགས་པའི་རྐྱེན་གྱིས་སྨན་ཟ་བ་ཨེ་དྲག་སྐྱེ་སྒོ་བཀག་ན་ཨེ་དྲག་དེ་ལ་བརྟེན་པའི་སེམས་ཁྲལ། ཡང་དེ་འདྲ་རེད། ཡང་སོ་སོ་ལ་སྤུ་གུ་མང་པོ་འགྲོ་ཆགས་སོང་པ་ཡང་དེ་གི་དཔེ་སེམས་ཁྲལ་ཅིག་ད་སྨན་འདྲ་མི་འདྲ་བསྟེན་ཡ་སྐྱེ་སྒོ་བཀག་ཡ་འགྲོ་ད་འདྲ་མི་འདྲ་ཅིག་གི་ཡང་སེམས་ཁྲལ་ཅིག་སླེབས་ཡོང་གི་ཡོད་རེད། ཕྲུ་གུ་དེས་ཀྱང་གང་འཚམ་ནས་ཕ་མའི་ཁ་ལ་མ་ཉན་པའི་དཀའ་ངལ་གྱིས་ངར་མི་གཤེ་བ་སོགས་མི་བྱ་ཐབས་མེད་དུ་འགྱུར། དེ་རེད། ད་ཕྲུ་གུ་དེ་དང་པོ་ཆུང་ཆུང་སྐབས་ལ་ད་སོ་སོ་གསོ་མི་ཐུབ་པའི་དཀའ་ངལ་དང་ཞེ་པོ་ཅིག་བྱས་ནས་ཡར་བལྟས་ཚེ། ཕྲུ་གུ་དེ་ཡར་བལྟས་ཚེ་ཆེན་པོ་ཆགས་ཚར་དུས་སྒང་ལ་ཡང་ཕ་མའི་ཁ་ལ་མ་ཉན། ད་ཕ་མའི་ཁ་ལ་མ་ཉན་ཡོང་དུས་སྒང་ལ་ཡང་ཁོ་གི་སྒང་ལ་ཡང་ཅིག་ཁོང་ཁྲོ་ལངས་ཁོ་ལ་གཤེ་གཤེ་བཏང་འདྲ་མི་འདྲ་ཅིག་གི་དཀའ་ངལ་ཅིག་ཡང་བཟོ་གི་ཡོང་གི་ཡོད་རེད། དེའི་དབང་ལས་ཕ་མ་དང་ཕྲུ་གུ་ཞེ་འགྲས་འཁོན་འགྲས་ཤོར། ད་དེ་ཧ་མི་གོ་བ་མི་འདུག་དེ་འདྲའི་འདྲ་བོ་བྱས་ཚར་དུས་སྒང་ལ་ཕ་མ་དང་བུ་ཕྲུག་གི་བར་རིགས་ལ་ཡང་དེ་ནི་འཁོན་འགྲས་དེ་ཚེ་འོ་ཞེ་སྡང་ད་དེ་འདྲའི་སླེབས་འཁོན་འཛིན་སླེབས། དེ་ནས་ཕྲུ་གུ་སློབ་གྲྭར་གཏོང་རན་སྐབས་དེ་ནས་སློབ་ཕྲུག་སློབ་གྲྭ་མ་ཐོབ་པ་དང་མི་ཚུད་པར་དོགས་པའི་སྡུག་བསྔལ་དང་། ད་ནི་ད་སྤུ་གུ་དེ་ཡ་དེ་ཚོ་ཆེན་པོ་ཆགས་དུས་སྒང་ལ་སློབ་གྲྭ་ལ་བཏང་དགོས་ཡོད། ད་སློབ་གྲྭ་བཏང་དགོས་དུས་སློབ་གྲྭ་ཡག་ག་ཅིག་ལ་མ་ཚུད་པའི་དཀའ་ངལ། འོ་དེ་འདྲའི་སྡུག་བསྔལ་ཡོང་གི་རེད། དེ་ལ་ཚུད་ཀྱང་ཡིག་ཚད་ཡག་པོ་བྱུང་མི་དོགས་པའི་སེམས་ཁྲལ། དེ་ཧ་མི་གོ་མི་འདུག་དེ་ལས། དེ་ནས་ལས་ཀ་མ་ཐོབ་པའི་སྡུག་བསྔལ། དེ་ནས་སློབ་གྲྭ་ཡར་མགོ་ཐོན་ཚར་དུས་སྒང་ལ་ཡང་ལས་ཀ་ཅིག་ངའི་སྤུ་གུ་ལ་དེ་ནས་ལས་ཀ་ཅིག་ལས་ཀ་ཡག་པོ་ཅིག་རག་དགོས་འདུག་དེའི་སྒང་ལ་ཡང་སེམས་ཁྲལ། དེ་ནས་དེ་ལ་ཡང་བཟའ་ཚང་འཚོལ་དགོས་པའི་སྡུག་བསྔལ་སོགས་སེམས་ཁྲལ་མཐའ་ཡས་པ་ཞིག་ད་ང་ཚོ་དེ་བྱས་ཙང་སོ་སོ་དེ་འདྲའི་འདྲ་བོ་ཅིག་མི་ཚང་ཞིག་ཟིན་པ་ཡིན་ན་ཡང་། ཁོ་སེམས་ཁྲལ་ལ་རྫོགས་མཐའ་མི་འདུག་སོ་སོ་གི་མི་ཚེ་འདྲ་བོ་མ་རྫོགས་བར་དུ་སེམས་ཁྲལ་རྫོགས་མཐའ་མི་འདུག་ཨ། སྤུ་གུ་དེ་ཆུང་ཆུང་ད་སོ་སོ་དང་པོ་མ་སྐྱེས་པའི་དེ་སྡུག་བསྔལ། དེ་ནས་སྐྱེས་ཚར་ནས་དེ་ནས་ཡར་གསོ་སྐྱོང་བྱས་པའི་དེ་ནས་སློབ་གྲྭ་དེ་ནས་ཡར་ཅིག་མགོ་ཐོན་ཚར་དུས་སྒང་ལ་ཅིག་ལས་བྱེད་ཡང་ལས་བྱེད་རག་ཚར་དུས་སྒང་ཡང་ལ་ཁོ་ལ་ཡ་དེ་ནས་དགའ་རོགས་དང་ཅིག་མི་ཚང་ཅིག་ཡག་པོ་ཅིག་རག་མ་རག་གི་དཀའ་ངལ། ཡང་དེ་རག་སོང་པ་ཡང་གི་ཁོ་གཉིས་ལ་སྤུ་གུ་ཅིག་ཡོད་པ། ཡང་སོ་སོ་ངའི་ཚ་བོ་ཚ་མོ་འདྲ་འདྲ་དེ་འདྲ་ཟེར་ནས་ཡང་དེ་ཚོ་གི་དོན་དག་ཡང་དཀའ་ངལ། ད་དོན་དག་སོ་སོ་དབུགས་མ་ཆད་བར་དུ་ད་ག་རང་སེམས་ཁྲལ་དང་དཀའ་ངལ་དང་ད་དེ་འདྲའི་འགྲོ་ཅི་ཁོ་ཇི་ལྟོ་རྐྱང་རྐྱང་བྱས་ནས་བསྡད་འདུག་འདུག་དངོས་གནས་བྱས་ན། བྱས་ཙང་དཔེར་ན་ང་ཚོ་ད་ཕ་མ་ཡིན་པ་ཡིན་ན་སོ་སོ་སྤུ་གུ་ལ་ཇུས་གཏོགས་མ་བྱེད་རང་བྱེད་རེད་བ། སོ་སོ་གི་བཟོ་ཚར་དུས་སྒང་ལ་སོ་སོ་གི་དེའི་སྒང་ལ་ཡ་ཅིག་ད་ཅིག་ཡ་རང་མགོ་ཐོན་ཐུབ་བར་དུ་དེ་ལ་ཇུས་གཏོགས་ཡ་བྱེད་དགོས་ཀྱི་ཡོད་རེད་ལ། ཕྱོགས་གཅིག་ནས་ཕ་མ་དང་བུ་ཕྲུག་འབྲེལ་བ་ཡག་པོ་བྱེད་དགོས་ཀྱི་ཡོད་རེད་བ། ག་རེ་བྱེད་རེད་ཟེར་དུས་སྒང་ལ་ཕ་མ་དང་བུ་ཕྲུག་བར་གྱི་འབྲེལ་བ་དེ་ཡག་པོ་བྱས་བཞག་པ་ཡིན་ན་མ་འོངས་པ་ནམ་ཞིག་གི་ཚེ་ན་སོ་སོ་རྒན་རྒོན་ཆགས་པའི་སྐབས་ལ་ཡ་ ཕ་མ་དང་ཕྲུ་གུ་བར་གྱི་འབྲེལ་བ་དེ་ཡག་པོ་ཅིག་ཡོད་པ་ཡིན་ན་སོ་སོ་ལ་དཀའ་ངལ་ཁྱོན་ནས་ཚོར་བྱེད་ཀྱི་མ་རེད། དེ་རིང་སང་ཉིན་གནངས་ཉིན་ལམ་སང་དེ་ནས་རྒས་གསོ་ལ་སྐྱེ་གི་མ་རེད་དེ། ཕ་མ་དང་བུ་ཕྲུག་གི་འབྲེལ་བ་དེ་ཡག་པོ་ཡོད་པ་ཡིན་ན་ཕ་མ་རྒན་གོག་ཆགས་དུས་རྒས་གསོ་ནང་ལ་ལམ་སང་དེ་ནས་སྐྱེ་གི་མ་རེད་དེ། སོ་སོ་གི་ནང་ལ་ཡག་པོ་བྱས་ནས་དེ་གཡོག་ལུགས་གྲུབ་མཐའ་དེ་ཚོ་ཁ་ཁོ་ཅིག་མ་འགྲོ་བར་དུ་དཔེ་ཡག་པོ་བྱས་ནས་གཡོག་གི་རེད་བ། ང་ཚོ་ཕྲུ་གུ་བཟོ་ཡག་གི་ཆེད་སྒུག་ཏུ་འགྲོ་གི་དེ་གཙོ་བོ་གཅིག་དེ་རེད་བ་ཡ། དེ་མ་གཏོགས་སོ་སོ་ཕྲུ་གུ་གཅིག་བཟོ། དེ་གཅིག་རི་མགོ་ཐོན་ཐོན་པ་དེ་དེ་གི་དོན་དུ་དཔེ་ཤ་ཟད་ཁྲག་ཟད་ཀྱི་དཀའ་ལས་བརྒྱབ། ད་ཐོན་དུས་ག་ད་ཕ་མ་དང་ཕྲུ་གུ་དེ་ཚོ་ང་ཚོ་ལ་འབྲེལ་བ་ཞེ་དྲག་ཡོད་མ་རེད། ཕྱི་རྒྱལ་གྱི་གར་ས་དེ་མང་པོ་ཞིག་གི་དེ་འདྲའི་ཅིག་འདུག་ཨ། དེ་ནང་བཞིན་འགྲོ་གི་བྱེད། ད་ད་ལྟ་ད་འགྲིག་གི་རེད། སོ་སོ་རི་མགོ་ཐོན་དགོས་རེད། ནམ་ཞིག་གི་ཚེ་ན་སོ་སོ་དེ་འདྲའི་རྒན་གོག་ཆགས་འོང་དུས་ག་ལ་དེ་ནས་གཞན་ནས་དཀའ་ངལ་དེ་མཐོང་ཡོང་དགོས་རེད་བ། བྱས་ཙང་། དེ་ལ་ཅི་ཐུབ་བྱེད་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་། སོ་སོ་གི་ཚ་བོ་ཚ་མོ་ཟེར་ནས་ཕྲུ་གུ་ཕྲུ་གུ་དེ་ཚོ་སྒང་ལ་སོ་སོ་ཅི་ཐུབ་ཉུང་ཙམ་བྱས་པ་ཡིན་ན་སོ་སོ་དཀའ་ངལ་དེ་ཉུང་བ་ཡོད་རེད་བ། ང་ཚོ་ཆུ་ཁས་ལེན་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་སོ་སོ་ཆུ་གི་ཐོག་ལ་བལྟས་ཚེ་དུས་ཚོད་མང་ཙམ་དང་དུས་ཚོད་ཐོག་ལ་ཁོ་རང་ཚོའི་བཟོ་འཇོག་དེ་ཁོ་རང་ཚོ་གི་ཅི་ཐུབ་བྱེད་དགོས། ང་ཚོ་གི་བཟོ་འཇོག་དེ་སོ་སོ་གི་ཅི་ཐུབ་མ་བྱེད་རང་བྱེད་རེད་བ། ཡང་ཁོ་རང་ཚོ་བཟོ་འཇོག་དེ་ཁོ་རང་ཚོ་གི་ཅི་ཐུབ་བྱེད་དགོས་ཀྱི་རེད་མ་གཏོགས་དེ། སྤོ་བོ་རྨོ་མོ་ལ་རག་ལས་ཀྱི་མ་རེད་བ། དངོས་གནས་བྱས་ན། ད་ཡིན་ན་ཡང་ང་ཚོ་བྱེད་སྟངས་དེ་དེ་ནས་འགྲོ་གི་རྐྱང་རྐྱང་། ད་དཀའ་ལས་དཔེ་མི་སྲིད་དཀའ་ལས་རེད་ཤག་ད་དེ་རེད། ཡ་ད་དེ་འདྲའི་འགྲོ་གི་རེད། ད་འདི་ནང་ལ་དེ་འདྲ་གསུང་གི་འདུག་དེ་རེད། དེ་ལས་ཀ་མ་ཐོབ་པའི་སྡུག་བསྔལ། དེ་ནས་བཟའ་ཚང་འཚོལ་དགོས་པའི་སྡུག་བསྔལ་སོགས་སེམས་ཁྲལ་མཐའ་ཡས་པ་ཞིག་མི་འདུག་གམ། དེ་འདུག་མི་འདུག་ཟེར། ད་ང་ཚོ་མི་ཚེ་ཁོ་དེ་ཚོ་མཐོང་ཆོས་དང་ཉམས་མྱོང་རང་ལ་ཡ་ད་ག་རང་གསུང་གི་འདུག་གང་འཚམ་ནས་ཕ་མ་རྒས་ཤིང་འཁོགས་པའི་དཀའ་ངལ་འོག་ལྷུང་དུས་འུ་ཐུག་ཐབས་ཟད་ཀྱི་གནས་སུ་བསྐྱལ་དུས་ཟེར། དེ་ག་རང་རེད། ཕ་མ་རྒན་གོག་ཆགས་ཏེ། དེ་ལྟ་བུའི་ངལ་བ་བརྒྱ་ཕྲག་འོག་གསོས་པའི་བུ་ཕྲུག་དེ་ལ་རེ་བ་ཞིག་བཅོལ་ཏེ། རེ་བ་བཞིན་མ་འགྲུབ་ན། ད་ད་ག་རང་རེད་དེ། ཁོ་ག་རེ་རེད་ཟེར་དུས་གང་ལ་སོ་སོ་རྒན་གོག་ཆགས། ཨ་ནི་སོ་སོ་ཐ་ན་ཅིག་ཁ་ལག་ཅིག་བཟོ་མ་ཐུབ་པའི་དེ་འདྲའི་སྐབས་ལ། ད་སོ་སོ་གི་ཆུང་ཆུང་ནས་གསོ་སྐྱོང་བྱས་བཞག་ཡོད་སོ་སོ་གི་ཕྲུ་གུ་ལ་རེ་བ་མ་རྒྱབ་རང་རྒྱབ་རེད། རེ་བ་རྒྱབ་དགོས་རེད། རེ་བ་རྒྱབ་པའི་སྐབས་ལ་ཕྲུ་གུ་དེ་གིས་སོ་སོ་གི་རེ་བ་རྒྱབ་པ་ནང་བཞིན་དུ་དེ་ནས་སྒྲུབ་རོགས་མ་བྱས་པ་ཡིན་ན། ད་དེ་ནི་ད་དཔེ་སོ་སོ་གི་སེམས་ལ་དེ་ལས་ཀྱང་ཡང་དཔེ་དཀའ་ངལ། མི་གཞན་དག་ཅིག་ལ་རེ་བ་བརྒྱབ་ནས་ཁོ་གི་སོ་སོ་རེ་འདོད་མ་འགྲུབ་པ་དང་སོ་སོ་གི་ངོས་ནས་དྲངས་ནས་དེ་འདྲའི་གི་ཐ་ན་སོ་སོ་གི་ཚེ་སྲོག་ཡན་ཆོད་ལ་མ་ཐུག་པ་བྱས་ནས་ཕར་ཕྱོགས་ལ་གཅེས་སྐྱོང་བྱས་བཞག་འཇོག་མི་དེ་གི་སོ་སོ་གི་རེ་བ་དང་རེ་འདོད་མ་འགྲུབ་ན། ད་དངོས་གནས་དྲང་ནས་བློ་ཕམ་ཡོང་གི་རེད་བ། བློ་ཕམ་ཤུགས་ཆེན་པོ་ཡོང་གི་རེད་བ། འོ་དེ་གསུང་གི་རེད། ད་འདི་རེ་བ་བཞིན་དུ་མ་འགྲུབ་ན། གང་དྲག་ཕྲུ་གུ་འདི་ཡོད་པ་ལས་མེད་པ་དགའ་ཞེས་དཀའ་ངལ་འཆོར་དགོས་པ་ཡོང་གི་འདུག་གམ། དེ་རེད་ད། ད་དངོས་གནས་དྲང་ནས་ངའི་ཕྲུ་གུ་དེ་དངོས་གནས་དྲང་ནས་བསོད་ནོར་དང་ངས་འདི་དཔེ་ཁྱོན་ནས་གཉོར་སྐྱོང་བྱེད་ཡ་ནོར་འདུག་ད་འདི་འདྲའི་འདྲ་བོ་ཅིག་ང་ལ་ཡ་ཚུར་ཕན་ཐོགས་བྱེད་དགོས་ཀྱི་སྐབས་དེ་སླེབས་དུས་གང་ལ་ཕན་ཐོགས་བྱེད་རོགས་བྱེད་ཀྱི་མི་འདུག་ངའི་རེ་བ་སྒྲུབ་རོགས་བྱེད་ཀྱི་མི་འདུག་ཟེར་ནས་དེ་ནས་དེ་འདྲའི་སྐད་རྒྱབ་ཡ་ཡོང་གི་འདུག་བསམ་བློ་འདི་འདྲ་བཏང་ན། མི་ཡི་ག་རེ་ཟ། མི་ཡི་ཚེ་གང་པོར་སྡུག་བསྔལ་ངང་སྐྱེལ་དགོས་པ་ཞིག་རེད་འདུག་དེ་རེད། ད་ང་ཚོ་གི་མི་ཚེ་འདྲ་བོ་དེ་ཚང་མ་དེ་དཀའ་ངལ་དང་སྡུག་བསྔལ་དང་སེམས་ཁྲལ་འདྲ་བོ་ཞིག་སྒང་ལ་དེ་འདྲའི་བྱས་ནས་འོ་དེ་ནས་ཐིམ་འགྲོ་གི་འདུག་དེ་ལ་ལྟོས་ན་རབ་ཏུ་བྱུང་བ་ཞེས་པའི་དེ་ནས་དགོས་དོན་ཆོས་སྒྲུབ་རྒྱུ་ལས་ཚོང་རྒྱག་རྒྱུ་དང་གཡོ་སྒྱུ་ཁྲམ་འཕྲུལ་བྱེད་དོན་དུ་མིན། ད་དེ་ལ་ལྟོས་སོང་དུས་ང་ཚོ་རབ་བྱུང་ཕོ་མོ་ཟེར་ཡ་དེ་ཚོ་ཁོ་དོན་ཉུང་བ་བྱ་བ་ཉུང་བ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ག་རེ་རེད་ཟེར་ཏེ་ཅིག་ཚོང་རྒྱག་པ་དང་ད་དེ་ལ་སོགས་པ་འོ་དེ་འདྲ་གི་ལས་ཀ་དུ་མས་ཁོ་ཅིག་ཐོས་བསམ་སློབ་སྦྱོང་དང་ཉམས་ལེན་བྱེད་ཡ་འོ་ད་དེ་འདྲ་གསུང་གི་རེད། ཨ་ནི་ལྟོ་གོས་གཏམ་གསུམ་ལ་གྱོང་བསྐུར། ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་ལ་དེ་ནས་དང་དོད་བྱས་ན་རབ་ཏུ་བྱུང་བ་ལས་སྐྱིད་པ་དང་ལྷོད་པ་བག་ཡངས་པ་མེད་ལྟ་བུ། འོ་ད་སོ་སོ་དངོས་གནས་དྲང་གནས་ཀྱི་ཅིག་རབ་ཏུ་བྱུང་བ་གི་ལས་ད་ག་རང་སོ་སོ་གི་བྱེད་དགོས་ཡ་དེ་བྱེད། བྱེད་མ་དགོས་པ་དེ་བྱས་ནས་བསྡད་པ་ཡིན་ན་ད་དངོས་གནས་དྲང་གནས་ང་ཚོ་རབ་བྱུང་ཕོ་མོ་དེ་ཚོ་སྐྱིད་ཤོས་རེད་ཤག་རྙོག་དྲ་ཆུང་ཤོས་རེད་ཤག་གསུང་གི་རེད། འོ་ད་དེ་རེད། བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་བ་དེ་ཁེ་ཕན་ཆེན་པོ་ཡོད་པར་གསུངས་པ་ཡིན། ད་རབ་ཏུ་བྱུང་བ་ཡིན་ན་ད་སོ་སོ་ལ་ཁེ་ཕན་ཆེན་པོ་ཡོད་རེད་ཟེར་ནས་གསུངས་ཡོད་རེད། སྣ་ཐག་རང་གི་མགོ་ལ་དཀྲིས་ནས་ཡོད་ལྟ་བུ། གང་འཚམ་གྱིས་ཐར་པ་ལྟ་བུ་ལ་ལོངས་སྤྱོད་ཀྱི་ཡོད། དེ་དངོས་གནས་རེད། རང་དབང་དུ་མ་སོང་ན་རང་དབང་100%དེ་ད་སོ་སོ་ལ་ཡོད་དེ་རེད་ད། པ་རི་པ་རི་ང་དེ་པ་རི་པ་རི་དེ་འདྲ་དྲན་གི་འདུག་ད་ནང་ལ་ང་ལེ་ལོ་ཆེན་པོ་དེ་འདྲ་འདུག་པ་རི་པ་རི་ང་རུ་སོ་སྣོད་ཆེན་འགྲོ་ད་དུ་སོ་དྲི་ཉི་མ་འགྲོ་ནས་ཕུ་གི་གང་ལ་མང་པོ་ཆགས། ད་ཅིག་དུག་ལོག་ཡ་ཁྲུ་ཉི་མ་འགྲོ་བ་འགྲོ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ བསམ་བློ་དང་པོ་གཅིག་བཏང་དུས་ད་དེ་ཚོ་ཁྲིད་དགོས་ཟེར། ཡང་ཏོག་ཙམ་ཏོག་ཙམ་ཁྲིད་སྙིང་མ་འདོད་ནས་ལེ་ལོ་དབང་དུ་བྱུང་། ད་ག་ཡོད་མ་རེད་ཟེར། ང་ལ་རྙོག་དྲ་བཤད་མཁན་ནི་ཆོས་ཡོད་མ་རེད། སོ་སོ་ལ་དྲི་མ་མ་ག་སོ་སོ་ལ་འགྲིག་ན་དེ་ག་ད་ག་རང་རེད་ཟེར། འོ་དེ་འདྲ་འདྲ་བསམ་བློ་འཁོར་དུས་ཡང་དེ་སོ་སོ་གི་སེམས་ལ་ཡང་སྐྱིད་སྣང་གི་ཚོར་བ་དེ་ཐུན་མོང་མ་ཡིན་པ་ཡང་སླེབས་ཡ་འདུག་ཨ། ཡང་མི་གཞན་དག་ཅིག་ལ་ལྟོས་དགོས་ཀྱི་ཡོད་པ་ཡིན་ན་ད་ག་རང་རེད། སོ་སོ་གི་འདོད་པ་གཙོ་བོ་ད་ག་རང་བྱས་ནས་འགྲོ་བསྡད་ཟིག་ཕན་གི་མ་རེད། མི་གཞན་དག་གི་འདོད་པ་ལ་ལྟོས་དགོས་འདི། འདི་ན་སྣ་ཐག་རང་མགོ་ལ་དཀྲིས་ཡོད་པས་ཟེར་ཏེ། དབང་ཆ་100%ཐམ་པ་རང་དབང་སོ་སོ་ལ་ཡོད་སོང་ཙང་སོ་སོ་གི་ག་རེ་བྱེད་བྱེད་རེད། ད་ནི་འོ་དེ་གསུང་དགོས། འོན་ཀྱང་དེང་སྐབས་ཐེ་ལེན་དྲ་སོགས་ལ་བསླབ་པ་སོང་ཐུབ་ཐུབ་དུས་སྤུས་དག་པོ་བྱེད། དེ་མ་ཐུབ་མཚམས། ཨ་ནི་བསླབ་པ་ཕུལ་རྒྱུ་དེའི་སྲོལ་ཡང་ང་ཚོ་བོད་པའི་ནང་ཐོན་དགོས་པ་ཞིག་རེད། ད་དེ་དེ་འདྲ་གསུངས་འདུག་ད་འདི་ཚོ་ཡང་ད་དངོས་གནས་དྲང་གནས་ཁོང་རིག་པའི་དགོངས་ཞུ་དགོངས་པ་རྒྱ་ཆེན་པོ་རེད། ད་ལྟ་ང་ཚོ་གི་དེ་ནི་སྡོམ་པའི་གི་མ་སྡོམ་རྒྱུ་དེ་དེ་ནང་བཞིན་བྱས་པ་ཡིན་ན་ཡང་དེའི་ནང་ལ་ཡང་སོ་སོ་གི་བསླབ་པ་སྲུང་ཐུབ་ན་སྲུང་། ད་དཔེ་ཁྱོན་ནས་རྐྱེན་མང་པོ་ཅིག་དེ་ཁྲིད་ནས་དཔེ་དེ་ག་བསླབ་པ་སྲུང་མ་ཐུབ་བསམ་ན་ཡང་སྡོམ་པ་ཕུལ་ཡག་གི་ལུགས་སྲོལ་ཡོད་རེད། ཡིན་ན་ཡང་དེ་ལ་ཡང་རྐྱེན་མང་པོ་ཚང་དགོས་ཀྱི་ཡོད་རེད། ཡིན་ན་ད་ལྟ་འདི་ཚོ་འདི་རྒྱལ་བ་རིན་པོ་ཆེ་གསུང་སྟངས་དེ་ག་རེ་རེད་ཟེར་དུས། དཔེར་ན་ང་ལོ་5བར་དུ་གྲྭ་པ་བྱེད་ཀྱི་ཡིན། ཡང་དེ་ཐའི་ལེན་ད་དེ་ཚོ་ལ་དེ་འདྲ་ཅིག་ཡོད་ས་ར། ཨ་ནི་ལོ་གཅིག་གཅིག་གཅིག་ཡོད་ཟེར། ལོ་གི་ལོ་མཚམས་བྱས་ནས། འོ་ད་དེ་འདྲ་བྱས་པ་ཡིན་ན་དཔེ་དེ་ག་སྡེ་པ་ལོག་ང་ཚོ་འོ་དེ་ནི་སྡེ་པ་ལོག་ཁ་གི་ཅིག་ལུགས་སྲོལ་དེ་ང་ཚོ་བོད་པའི་ནང་ལ་བཙུགས་ཡ་དེ་འདྲ་རེད་མ་གཏོགས། ད་ལྟ་གི་སྡོམ་རྒྱུན་གི་ལུགས་སྲོལ་ད་ག་རང་གི་ཐོག་ནས་ད་འདི་བྱས་ན་ཁག་པོ་ཡིན་གྱི་རེད་བསམ་འདུག་ཡན་ལག་ཡུལ་དུས་ཚེས་ངེས་སྔ་དྲོ་དགོས། དང་པོ་བདེན་པ་སྡོམ་པ་ལེན་པའི་སྐབས་ལ་ཡིན་ན་ཡང་དུས་ངེས་པ་ཕོ་ཁོ་དུས་ཚོད་ངེས་ཅན་རེད། ཇི་སྲིད་འཚོ་ཡི་བར་དུ་ཟེར་ནས་དང་པོ་ནས་དེ་གི་ཀུན་སློང་དུ་མེད་པ་ཡིན་ན། སྡོམ་པ་ལེན་པའི་སྐབས་ཇི་སྲིད་འཚོ་ཡི་བར་དུ་ང་མ་ཤི་བར་དུ་ཟེར་ནས་དེ་ཀུན་སློང་དུ་མེད་པ་ཡིན་ན་སྡོམ་པ་ཆགས་གི་མ་རེད་གསུང་གི་རེད་དེ། ཡང་ངས་ཡུལ་འདི་འདྲ་ཅིག་ལ་ངས་སྲུང་གི་ཡིན། ཡུལ་འདི་འདྲ་ཅིག་ལ་ངས་སྲུང་གི་མེད་ཟེར་ནས་དེ་འདྲ་གི་ཡུལ་གྱི་ཁྱད་པར་བྱས་ནས་སོ་སོ་གི་དང་པོ་ནས་སྡོམ་པ་ལེན་པའི་སྐབས་ལ་ཡང་བསམ་བློ་ནང་ལོགས་ལ་དེ་འདྲ་གི་ཡུལ་གྱི་ཁྱད་པར་བྱས་པ་ཡིན་ན་ཡང་ཨ་ནི་སོ་སོ་ག་རེ་ཟེར་དུས་སྒང་ལ་ཡང་ཨ་ནི་སྡོམ་པ་དེ་ཆགས་གི་མ་རེད། ཡང་ང་གང་ཟག་འདི་འདྲ་ཅིག་ལ་ངས་སྲུང་གི་ཡིན། འདི་འདྲ་ཅིག་ལ་ཐུག་ན་ངས་ཡང་སྲུང་གི་མེད་ལབ་དེ་འདྲ་ཡང་ལབ་ཡ་ཡོད་མ་རེད། སེམས་ཅན་ཐམས་ཅད་ལ་ལྟོས་ནས་སྡོམ་པ་སྲུང་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་སོང་ནས་གང་ལ་ཡང་། ད་དེ་ཚོ་ག་འདྲ་ཡིན་ན་འོ་དེ་འདྲའི་འདྲ་བོ་རེད། འོ་ད་དེ་ནང་ལ་དེ་འདྲའི་བསླབ་བྱ་བཟང་པོ་གསུངས་འདུག་ཨ་ཡ། འོ་ད་དེ་འདྲའི་རེད། ཡ་ད་དེ་རེད། ད་དེ་ནི་ཁ་སང་གི་མཚམས་དེ་ནི་འགྲོ་གི་ད་ད། ད་ཁ་སང་གི་མཚམས་དེ། ག་རེ་རེད་ཟེར་དུས་སྒང་ལ་ད་380། ད་ས་བཅད་དེ་ག་རེ་ཟེར། ཉེས་དམིགས་བསམ་ནས་ཐར་པ་དོན་གཉེར་གྱི་བློ་སྐྱེད་པ། ད་འདོད་ཡོན་ལ་སོགས་པ་དང་ད་དཔལ་འབྱོར་ཡིན་ན་རེད། འཁྲིག་པའི་འདོད་ཆགས་ལ་སོགས་པ་དེ་ཚོ་ལ་སྒོ་ཐམས་ཅད་ནས་སྐྱོན་ཏེ་ཉེས་དམིགས་བལྟས་པའི་ཐོག་ནས་ད་སོ་སོ་སྡུག་བསྔལ་ལས་ཐར་ཐབས་ཅིག་བྱེད་དགོས་ཀྱི་ཡོད་རེད། ད་དོན་དུ་ས་བཅད་དེ་དེ་རེད། འདོད་པ་ངེས་པར་འཇིག་འགྱུར་ཞིང་ཟེར་དུས་སྒང་ད་སོ་སོ་ལ་འདོད་ཡོན་ལོངས་སྤྱོད་དང་ཅིག་འཁོར་ཉེ་ཚན་དང་དེ་འདྲའི་ག་འདྲ་ཅིག་ཐོབ་པ་ཡིན་ན་ཡང་། མཐར་འཇིག་འགྲོ་གི་ཡོད་རེད། མེད་པ་ཆགས་འགྲོ་གི་རེད། དེ་དང་ཁ་བྲལ་འགྲོ་གི་རེད། དེ་གསུངས། འདོད་པ་ངེས་པར་འཇིག་འགྱུར་ཞིང་། དམྱལ་ལ་སོགས་པར་ལྟུང་བྱེད་པ། ཡིན་ན་ཡང་དེ་དག་འདོད་ཡོན་དེ་དག་གི་ཆེད་དུ་སོ་སོ་གི་དེ་ལ་ཡང་ཆགས་ཞེན་བྱས་ནས་དེ་འདྲ་གི་ལས་འདྲ་མི་འདྲ་བསགས། འོ་དེ་འདྲའི་ལས་བསགས་པ་ལ་བརྟེན་ནས་ད་སོ་སོ་གི་དེ་དམྱལ་བའི་སྡུག་བསྔལ་ལ་སོགས་པ་དེ་ནི་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་བྱེད་ཀྱི་ཡོད་རེད། དམྱལ་ལ་སོགས་པར་ལྟུང་། ལྟུང་བྱེད་འདི་ལྟུང་ཟེར་ཏེ་དམྱལ་བ་ལ་ལྷུང་བའི་དོན་དག་རེད། དམྱལ་བ་དང་ཡི་དྭགས་དང་དུད་འགྲོ་གི་གནས་ལ་ད་ང་ཚོ་ལྷུང་ཟེར་དུས་སྒང་ལ་དེ་ལ་སྐྱེ་བའི་དོན་དག་རེད་བ། ལས་དེ་འདྲའི་སྡིག་པ་བསགས་པ་ལ་བརྟེན་ནས་དམྱལ་བ་ལ་སྐྱེ་གི་རེད། ཡི་དྭགས་ལ་སྐྱེ་གི་རེད། དུད་འགྲོ་ལ་སྐྱེ་གི་རེད། དེའི་གནས་ལ་ལྷུང་གི་རེད་ཟེར་ཏེ་ད་ང་ཚོ་ད་ལྟ་ང་ཚོ་མིའི་གི་སྐྱེ་གནས་བཟང་ང་ཅིག་གི་ཐོག་ནས་སྐྱེ་གནས་བཟང་ང་ཅིག་གི་ཐོག་ནས་སྐྱེ་གནས་སྡུག་པ་ཅིག་ལ། སྐྱེ་གནས་སྡུག་པ་ཅིག་ལེན་བཞག་པ་ཡིན་ན་དེ་སྡུག་པ་ལ་ལྷུང་འགྲོ་གི་རེད་བ། དེ་འོ་དེ་སོ། ཆེན་པོ་མིན་ཕྱིར་དུས་ཀུན་ཏུ་དུབ་པའི་ཚེགས་ཆུང་གང་ཡིན་པ། ད་ང་ཚོ་འཁོར་བ་པའི་སེམས་ཅན་གྱི་ཁྱོན་ནས་དཀའ་ལས་རྒྱག་སྟངས་དེ་ད་ཧ་ལས་ལས། ང་ཚོ་གི་ད་ལྟ་དཀའ་ལས་རྒྱག་སྟངས་ནང་བཞིན་གྱི་དེ་འདྲ་གི་ཅིག་ང་ཚོ་འོ་དེ་འདྲའི་དཀའ་ལས་ཅིག་ང་ཚོ་འདི་ཆོས་ཀྱི་ཕྱོགས་ལ་དཀའ་ལས་རྒྱབ། སོ་སོ་ཐར་པ་ཐོབ་པའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་དེ་འདྲའི་གི་ངོས་ནས་བཟོད་བསྲན་གྱི་ཐོག་ནས་དེ་འདྲའི་དཀའ་ལས་ཅིག་རྒྱབ་ཐུབ་པ་ཡིན་ན། ད་དངོས་གནས་དྲང་ནས་ང་ཚོ་ད་འདི་འཁོར་བའི་གི་དེ་ནས་དཔེ་སྡུག་བསྔལ་དང་དེ་དཀའ་ངལ་ལ་བཟོད་པའི་ཐོག་ནས་དེ་དཀའ་ལས་ཅིག་རྒྱག་ཡ་ཅིག་འདུག་ཨ། དེའི་སྐབས་ལ་ཆ་ཤས་ཅིག་རྒྱབ་པ་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། ཡིན་ན་ང་ཚོ་འཁོར་བའི་ནང་ལོགས་ལ་བཟོད་བསྲན་དེ་འདྲ་ཅིག་བྱེད་ཐུབ་དགོས་རེད། དཀའ་ངལ་དང་དེ་ཚོ་ཚང་མ་བཟོད་བསྲན་བྱེད་ཐུབ་དགོས་རེད། ད་དེ་མ་ཡིན་པའི་གཞན་དག་ཆོས་ཟེར་དེའི་སྟེང་ལ་དཀའ་ལས་རྒྱག་དགོས་ཀྱི་རེད་ཟེར་དུས་བཟོད་པ་སྒོམ་ཐུབ་ཀྱི་ཡོད་མ་རེད་བ། འོ་ད་འདི་ཆེན་པོ་མིན་ཕྱིར་དུས་ཀུན་ཏུ། འབྲས་བུ་ཆེན་པོ་ཐོབ་ཡོད་མ་རེད། ད་ཡིན་ན་ཡང་དེ་གི་རྒྱུ་ཟེར་ན་མི་འདུག་དེ་ལ་དཀའ་ངལ་དེ་ཧ་ཅང་གི་ཚེ་འགོར་ཐོག་མ་མེད་པ་ནས་ད་ལྟ་བར་དུ་དེ་ནས་དཀའ་ལས་རྒྱབ་བསྡད་ཡོད་རེད། དུས་ཀྱི་ཆ་ནས་ཡིན་ན་རེད། ད་དཀའ་ལས་ཁོ་རང་ངོ་བོ་ཆ་ནས་ཡིན་ན་ལས་ཀ་ཚར་ཡ་ཡོད་མ་རེད་བ་ཡ། ང་ཚོ་གི་ལས་ཀ་འདི་ལ་ཚར་ཡ་མི་འདུག་ཡ། ད་ཚེ་རབས་སྔ་མ་རྣམས་སུ་ཡང་འདིའི་ལས་ཀ་འདི་ད་དཔེ་ཁྱོན་ནས་ལས་ཀ་གཅིག་ཡིན་ན་ཡང་དཔེ་གྲངས་མེད་པ་ཁྱོན་ནས་བྱས་ཚར་རེད། ད་ལྟ་ཡིན་ན་མུ་མཐུད་ནས་བྱས་བསྡད་ཡོད་རེད། ད་ཡིན་ན་དེ་ཚར་ཡ་རྫོགས་ཡ་འདྲ་བོ་ཅིག་དང་འགྲུབ་ཡ་འདྲ་བོ་ཅིག་སྐད་ཁུ་ཅིག་ཡོད་མ་རེད་བ། མུ་མཐུད་ནས་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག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 ་འོ་ནི་འདི་གང་ལ་གུང་ཐང་རིན་པོ་ཆེ་གསུང་ཡ་ད་དེ་རེད་བ་ཡ། ཚེ་འདིར་སྣང་གི་བྱ་བ་ཆོས་ཉིད་འདྲ། གཅིག་འདིའི་རྗེས་གཅིག་གིས་ནན་ནས་འོང་། དེ་སྒྲུབ་རྒྱུ་སྒྲུབ་རྒྱུ་མང་དུ། ད་བཙན་ཐབས་སུ་བྱས་ན་མི་ལེགས་སམ། རྒྱ་མཚོ་གི་རྦ་རླབས་ན་ཚེ་འདི་གི་དེ་ནི་བྱ་བ་ཟེར་ཡ་དེ་ཁོ་གཅིག་ཚར་ཡ་འདྲ་ཡོད་མ་རེད་ཟེར། རྒྱ་མཚོ་ཁ་ལ་འགྲོ་ནས་སྤུ་གའི་རྦ་རླབས་ལ་ལྟ། ད་རྦ་རླབས་རྫོགས་སོང་བསམ་ན་ཡང་རྒྱ་མཚོ་མ་རྫོགས་བར་དུ་ད་རྦ་རླབས་དེ་རྫོགས་ཡ་ཡོད་མ་རེད་ཟེར། དེ་ནང་བཞིན་ང་ཚོ་འཁོར་བ་མ་ཟད་བར་དུ་ང་ཚོ་ལས་ཀ་དེ་རྫོགས་ཡ་ཡོད་མ་རེད་ཟེར། འདི་ནི་གང་ལ་སོ་སོ་གི་བར་རིགས་ཚེ་ཚད་འགྲོ་ཅིག་བཟོ་ཐུབ་དགོས་ཡོད་རེད། འདོད་པ་ལ་ཚད་འཛིན་བྱེད་ཐུབ་དགོས་ཡོད་རེད་ཟེར་དེ་གསུང་དགོས་རེད་བ་ཡ། ད་ཆེན་པོ་མིན་ཕྱིར་དུས་ཀུན་ཏུ་དུབ་པའི་ཚེགས་ཆུང་གང་ཡིན་པ། ད་ང་ཚོ་འབྲས་བུ་ཆུང་ཆུང་ཅིག་མ་གཏོགས་ཐོབ་ཡ་མེད་པ་ཡིན་ན་ཡང་དེའི་དཀའ་ངལ་དེ་ད་དཔག་མེད་ཅིག་དེ་འདྲའི་རྒྱབ་བཞག་དགོས་རེད། དེ་འདྲའི་དཀའ་ངལ་རྒྱབ་ཡ་གི་དཀའ་ངལ་ནང་ནས་དཀའ་ངལ་ཆུང་ཙག་ཅིག་དེའི་ནང་ནས་དཀའ་ངལ་སྣ་ཁ་གཅིག་འདྲ་བོ་ཅིག་ནང་བཞིན་ཅིག་ང་ཚོ་ཆོས་ཕྱོགས་ལ་རྒྱབ་ཐུབ་པ་ཡིན་ན་གསུང་དགོས་རེད། འདི་དུབ་པའི་ཚེགས་ཆུང་གང་ཡིན་པ་དེ་ཡིས་བྱས་པའི་ཆ་ཙམ་གྱིས། ཆ་ཙམ་གྱིས། ཚེགས་ཀྱིས་སངས་རྒྱས་ཉིད་འགྲུབ་ན། དེ་འདྲའི་དཀའ་ཚེགས་ཤིག་སོ་སོ་བསྟེན་ཐུབ་པ་ཡིན་ན། ཁོ་ག་རེ་རེད་ཟེར་དུས་སྒང་ལ་དེ་ཚོ་ལ་མཐའ་འདུག་ང་ཚོ་ཅིག་ཉམས་ལེན་དང་དགེ་བ་སྒྲུབ་དེ་འདྲ་བྱེད་པ་ཡིན་ན་ཁོ་ཁ་ཐུག་དེ་ལ་དཀའ་ངལ་དང་ཏོག་ཙམ་དེ་འདྲ་ཡོད་པ་ཡིན་ན་དེ་ལ་སྒྲུབ་སྒྲུབ་བྱེད་དུས་སྒང་ལ་པར་ཙེ་ལུས་སླ་རུ་སླ་རུ་སླ་རུ་དང་ཁོ་ཚར་ཡ་ཡོད་པ་ཅིག་དང་འགྲུབ་ཡ་ཡོད་པ་ཅིག་འོ་དེ་འདྲ་ཅིག་ཡོང་གི་ཡོད་ས་རེད་བ། ཁོ་ཉམས་ལེན་བྱེད་ཡོང་དུས་དང་པོ་དཀའ་ལས་འདྲ་བོ་ཡོད་པ་ཡིན་ན་པར་ཙེ་སོ་སོ་གོམས་འདྲིས་བསྟེན་གོམས་འདྲིས་བསྟེན་གོམས་འདྲིས་བསྟེན་ཡོང་དུས་སྒང་ལུས་སླ་རུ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 ་ཆགས། དེ་ནི་ཁོ་ཅིག་ལས་ཀ་དེ་ཡ་ཅིག་ཁོ་ཚར་ཡ་དང་འགྲུབ་ཡ་ཡོད་པ་གྲུབ་འབྲས་དེ་ཡ་ཁོ་ཆེ་རུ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 ་འགྲོ་དེ་ཡ་ཅིག་ཏན་ཏན་ཡོང་གི་ཡོད་ས་རེད། ད་ང་ཚོ་ད་ལྟ་ང་དང་ང་ཞེས་བྱ་བའི་གང་ཟག་གིས་ད་འཁོར་བའི་གནས་སྐབས་ཀྱི་བྱ་བ་བྱེད་བཞིན་པ་དེ་ད་དངོས་གནས་དྲང་གནས་ཚར་ཡ་འགྲུབ་ཡ་ཁྱོན་ནས་མེད་དེ་གི། གྲུབ་འབྲས་དེ་ཡ་ད་དེ་འདི་འདྲའི་འགྲུབ་ཅིག་རེད་ཟེར་ནས་གྲུབ་འབྲས་དེ་ཡ་ཅིག་སྟོན་ཡ་མེད་དེ་གི། ཅིག་མཐའ་ལ་ཡ་ཅིག་པ་ཅིག་ཐོན་འགྲོ་ཡ་མེད་དེ་གི། དེ་འདྲའི་འགྲོ་ཅིག་རྐྱང་རྐྱང་གི་སྐོར་ར་རྒྱབ་བསྡད་བསྡད་ཡ་དགོས་ཡ་ཅིག་དེ་ད་ག་རང་རེད་འདུག་འོན་ཏེ། ཚེགས་ཀྱིས་སངས་རྒྱས་ཉིད་འགྲུབ་ན། མདོར་བསྡུས་བྱང་ཆུབ་སྤྱོད་པ་བས། སྡུག་བསྔལ་ཆེ་ལ་བྱང་ཆུབ་མེད། འོ་དེ་ནི་ག་ལ་ད་དེ་འདྲ་ཅིག་རེད། ཡིན་ན་ཡང་འདོད་པ་དང་ལྡན་པའི་གང་ཟག་དེ། ད་དེ་འདྲ་གི་དཀའ་ངལ་ཆུང་ཆུང་ཅིག་གི་ཡ་བྱང་ཆུབ་ཐོབ་པའི་ཆེད་དུ་དཀའ་ངལ་ཆུང་ཆུང་ཅིག་གི་ཐོག་ལ་ཡ་བཟོད་པ་སྒོམ་ཐུབ་ཀྱི་མ་རེད། དཀའ་ལས་རྒྱབ་ཐུབ་ཀྱི་ཡོད་མ་རེད། དེ་ལ་ཡང་འདོད་པ་ཡོད་མ་རེད། ད་དེ་མེད་སོང་ཙང་འདོད་ཡོན་ལ་ཡ་དེ་ནི་ཕར་ཆགས་ཞེན་རྐྱང་རྐྱང་གི་དབང་གིས་དེ་ནི་འགྲོ་འོང་དུས་སྒང་ལ་ད་སྡུག་བསྔལ་ཆེན་པོ་མ་གཏོགས་བྱང་ཆུབ་ཀྱི་གོ་འཕང་ཐོབ་ཡ་ཡོད་མ་རེད། སྡུག་བསྔལ་ཆེ་ལ་བྱང་ཆུབ་མེད། སྡུག་བསྔལ་དེ་དཔེ་སོ་སོ་ལ་གང་མི་འདོད་པའི་སྡུག་བསྔལ་དེ་ངང་གིས་བྱུང་གི་རེད། གང་འདོད་པའི་བདེ་བ་དེ་ཁྱོན་ནས་ཐོབ་གི་མ་རེད། འོ་དེ་སྡུག་བསྔལ་ཆེ་ལ་བྱང་ཆུབ་མེད། འོ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཐག་ཆོད་ནས་གསུངས་འདུག་དེ་འདྲ་ཞིག་རེད། ད་འདི་ནས་ས་བཅད་ལྔ་པ་ཅིག་འདུག་ད་འདོད་པ་ལ་ཆགས་པ་ཉེས་དམིགས་ཀུན་གྱི་འབྱུང་ཁུངས་སུ་བསམ་པ་དེ་རེད། ད་ང་ཚོ་དེ་ནས་འདོད་ཡོན་ལ་ཆགས་པ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་ད་དཀའ་ངལ་རྙོག་དྲ་ཚང་མ་གི་འབྱུང་ཁུངས་དངོས་གནས་དེ། འབྱུང་ཁུངས་ཟེར་ན་ཁོ་རྒྱུ་རྐྱེན། ང་ཚོ་ནམ་རྒྱུན་ནས་ཆུ་གི་འབྱུང་ཁུངས་ག་རེ་ཟེར་ན་གངས་རེད། གངས་མར་བཞུར་ནས་ཨ་ནི་ཆུ་དེ་ཚོ་ཡོང་གི་ཡོད་རེད་ཟེར་ཏེ་ཆུ་གི་འབྱུང་ཁུངས་དེ་གངས་ལ་བརྩི་གི་འདུག་དེ་ནང་བཞིན་སྡུག་བསྔལ་དང་དཀའ་ངལ་དང་རྙོག་དྲ་ཚང་མ་གི་འབྱུང་ཁུངས་དེ་ག་རེ་རེད་ཟེར་དུས་སྒང་འདོད་ཡོན་ལ་ཆགས་པའི་ཆགས་པ་ལ་སོགས་པ་དེ་འོ་དེ་རེད་ཟེར། དེ་ལ་གཉིས་འདུག་འདོད་པའི་ཉེས་དམིགས་བསམ་པ་དང་དབེན་པ་ལ་དགའ་བ་བསྒོམ་པའོ། ད་དང་པོ་འདོད་པའི་ཉེས་དམིགས་བསམ་པ་བྱས་ཙང་འདོད་ཡོན་ལ་ཆགས་པའི་ཉེས་དམིགས་བསམ་དགོས་ཀྱི་ཡོད་རེད། ང་ཚོ་དེ་དང་དེ་ལ་སྐྱོན་ཅིག་ལྟ་མ་ཤེས་ན་ད་ག་རང་དེ་གི་དེ་ལ་མགོ་འཁོར་ནས་བསྡད་དེ་ཅིག་དེ་ཁོ་ཅིག་སྐྱོན། ཕར་ཕྱོགས་དེ་སྐྱོན་འདི་འདུག་བསམ་པ་འདྲ་བོ་ཅིག་གི་སོ་སོ་དེའི་མགོ་ལ་ཆེད་དམིགས་ཀྱི་བསམ་བློ་ཅིག་མ་བཏང་བ་ཡིན་ན་སྐྱོན་དེ་མཐོང་ཐུབ་ཀྱི་མ་རེད། སྐྱོན་དེ་མཐོང་མ་ཐུབ་པ་ཡིན་ན་དེ་ད་ག་རང་བྱས་བསྡད་ཀྱི་རེད་མ་གཏོགས་དེ་དང་འབྲལ་འདོད་བྱེད་ཀྱི་མ་རེད་བ། དེ་དང་དེ་ལ་སྐྱོན་ག་རེ་འདུག་དེ་འདྲ་ཅིག་ང་ཚོ་མི་གཅིག་ཡིན་སོང་ཙང་ཁོ་བསམ་བློ་བཏང་ཡོད་རེད་བ། བསམ་བློ་བཏང་ཡོད་སོང་ཙང་དངོས་གནས་རེད་བས། དེ་འདི་ནང་ལ་དེ་གསུངས་འདུག་ད་ཡིན་ན་དེ་འདི་གསུངས་པ་ནང་བཞིན་དུ་ང་ཚོ་གི་མི་ཚེ་གི་ནང་ལོགས་ལ་བྱེད་སྟངས་དང་མི་ཚེ་གི་ནང་ལོགས་ཀྱི་འདོད་ཡོན་ལ་ཆགས་པ་ཆགས་ཞེན་ཤུགས་ཆེན་པོ་བྱེད་ཡ་དེ་ལ་བརྟེན་ནས་དངོས་གནས་ང་ཚོ་ལ་དཀའ་ལས་དངོས་གནས་དཀའ་ལས་ཆེ་ཡ་ཡོང་གི་འདུག་བདེ་སྐྱིད་དེ་ཆེ་ཡ་ཡོང་གི་འདུག་ད་དེ་ང་ཚོ་བསམ་བློ་བཏང་དགོས་ཡ་རེད་འདུག་ འདོད་པའི་ཉེས་དམིགས་བསམ་པ། དམྱལ་སོགས་སྡུག་བསྔལ་བསམ་བྱས་ན། འོ་དེ་རེད་ད། འདོད་པ་རྣམས་ལ་མཚོན་དང་ནི། དུག་དང་མེ་དང་གཡང་ས་དང་། དགྲ་རྣམས་ཀྱིས་ཀྱང་དཔེར་མི་ཕོད། དེ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ། དཔེར་ན་འདོད་ཡོན་ལ་ཆགས་པ་ལ་སོགས་པ་བྱས། དེ་ལ་དེ་གི་དོན་དུ་ལས་འདྲ་མི་འདྲ་བསགས་པས་དེ་གི་རྣམ་སྨིན་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་སོགས་པ་ལ་སྐྱེ་བའི་སྡུག་བསྔལ་དེ་དེ་ཚོ་ལ་ཅིག་བསམ་བློ་ཅིག་བཏང་པ་ཡིན་ན། དེ་ཚོ་ལ་བསམ་བློ་ཅིག་བཏང་པ་ཡིན་ན། ད་འདོད་པ། འདོད་ཡོན་ལ་དེ་རིང་སང་ཉིན་ང་ཚོ་འདོད་ཡོན་ལ་སྐྱོན་ག་རེ་གསུང་གི་ཡོད་རེད་ཟེར་དུས། འདོད་ཡོན་ལ་ཆགས་པ་བྱེད་པ་དེ་འདྲ་བྱས་པ་ཡིན་ན་ད་དེ་དཔེ་ཧ་ཅང་གི་སྡུག་བསྔལ་ཆེན་པོ་རེད། མཚོན་ནང་བཞིན་རེད། དུག་ནང་བཞིན། དུག་ཟ་བ་ནང་བཞིན། མཚོན་གྱི་ལུས་ལ་ཕོག་པ་ནང་བཞིན་གྱི་འོ་དེ་ནས་སྡུག་བསྔལ་དང་དཀའ་ངལ་སྐྱེ་གི་རེད་ཟེར་ཨ་འགྲོ། དུག་ལུས་ལ་ཕོག་པ་ནང་བཞིན་གྱི་དཀའ་ངལ་ཡོང་གི་རེད་ཟེར། སོ་སོ་མེ་གི་ནང་ལ་ལྷུང་པ་ཡིན་ན་ཚ་གི་ད་དེ་ནས་ཡོང་གི་རེད། དེ་སོ་སོ་གཡང་ས་ལ་ཟག་སོང་པ་ཡིན་ན་དཀའ་ངལ་དང་སྡུག་བསྔལ་ཡོང་གི་རེད་བ། དེ་ནང་བཞིན་རེད་ཟེར་ནས། འོ་དེ་ནི་དེ་ནང་བཞིན་གྱི་དགྲ་གི་སོ་སོ་དགྲ་ཕྱི་ལོགས་ཀྱི་དགྲ་ཡོང་ནས་སོ་སོ་བཅོམ་བཞག་པ་ཡིན་ན་ད་སོ་སོ་ལ་དཀའ་ངལ་དང་སྡུག་བསྔལ་དཔེ་ཡོང་གི་རེད་བ་ཟེར་ནས་དཔེ་དེ་འདྲ་མང་པོ་ཅིག་བཞག་གི་ཡོད་རེད། དགྲ་རྣམས་ཀྱིས་ཀྱང་དཔེར་མི་ཕོད་ཟེར་ན། ད་འདི་ང་ཚོ་མི་ཚེ་འདི་གི་ནང་ལོགས་ལ་དེ་འདྲ་ཁྱེད་རང་ལ་དུག་ཕོག་པ་ཡིན་ན་ཁྱེད་རང་ན་གི་རེད་ཤི་གི་རེད། དེ་འདྲ་མང་པོ་ཅིག་དཔེ་བཞག་གི་ཡོད་རེད། ཡིན་ན་དེ་ཚོ་དཔེ་ཡོང་གི་མ་རེད། དཔེ་འོས་མ་རེད། དཔེར་མི་ཕོད་ཟེར་ན། ལ་ཁྱོད་ནི་དེའི་དཔེ་དེ་དང་ཕར་ཕྱོགས་འདོད་པ་ལ་ཆགས་པའི་ཉེས་དམིགས་དེ་གི་སྐྱོན་འདི་དེ་གཉིས་ཅིག་ཕར་བསྡུར་དགོས་ཀྱི་ཡོད་པ་ཡིན་ན་ཁྱོད་ནི་ལ་བསྡུར་ཐུབ་ཡ་ཡོད་མ་རེད་ཟེར། འདོད་ཡོན་ལ་ཆགས་པ་བྱས་པའི་དེ་ལ་བརྟེན་ནས་ལས་བསགས་ཡ་དེ་དཔེ་དང་བརྒྱ་འགྱུར་སྟོང་འགྱུར་དཔེ་ཁྱོད་ནི་དེ་འདྲ་ཅིག་ད་ལྟ་ང་ཚོའི་ལུས་ལ་མཚོན་ཕོག་པ་དང་དུག་ཕོག་པ་ལས་ཀྱང་སྡུག་བསྔལ་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་གྱི་དཔེ་ཆེ་ཡ་དང་འོ་དེ་འདྲ་ཡོད་སོང་ཙང་དཔེར་ཁྱོད་ནི་འོས་མ་རེད། དཔེར་ན་ཉི་མ་དང་འོད་ཟེར་དཔེ་ཆེན་པོ་རེད། དཔེར་ན་ད་ལྟ་འདི་མཆོད་མེ་ནང་བཞིན་རེད་ལབ་པ་ཡིན་ན། འདི་མཆོད་མེ་དེ་གི་ཉི་མའི་འོད་ཟེར་ལ་དཔེ་ཁྱོན་ནས་ཡོང་གི་མ་རེད་བ། རེད་བ་ཡ། ཁོ་པ་ཉི་མ་དཔེ་འོད་ཆེན་པོ་རེད། ག་རེ་ཟེར་ན་ད་ལྟ་འདི་མཆོད་མེ་ནང་བཞིན་རེད་ལབ་པ་ཡིན་ན། ད་ལྟ་མཆོད་མེ་སོ་སོ་མདུན་ལ་ཡ་མཆོད་མེ་ཅིག་ཡོད་པ་ཡིན་ན། འདི་མཆོད་མེ་འོད་ཟེར་ནང་བཞིན་རེད་ལབ་པ། ལབ་ན་ལ་ཁྱོན་ནས་ཉི་མའི་འོད་ཟེར་ལ་དཔེ་འགྲན་ཡ་འདྲ་བོ་ཅིག་དང་དེ་ལ་དཔེ་ཅིག་ཁྱོན་ནས་ཡོང་གི་མ་རེད་བ། འོ་དེ་ནང་བཞིན་གསུང་དགོས་རེད། ད་ལྟ་དེ་དམྱལ་བའི་སྡུག་བསྔལ་འདོད་པ་ལ་ཆགས་པ་ལ་སོགས་པ་དེ་འདྲ་བྱས་ནས་སོ་སོ་དེ་གི་རྣམ་སྨིན་སྡུག་བསྔལ་མྱོང་ཡ་དང་དེ་ཚོ་ལ་བསམ་བློ་ཅིག་བཏང་པ་ཡིན་ན། ད་ལྟ་ང་ཚོ་མི་ཚེ་འདི་ལ་ཡ་ཚེ་ཐོག་འདི་ལ་ཡ་མྱོང་ཡ་གི་དུག་དང་མཚོན་དང་དགྲ་དང་མེ་གི་ནང་ལ་ལྷུང་བ་དང་གཡང་ས་ལ་ལྷུང་བ་ལ་སོགས་པའི་སྡུག་བསྔལ་ཅིག་དཔེ་བཞག་དང་བཞག་གི་ཡོད་རེད། ད་དེ་འདྲའི་དཔེ་དེ་ཚོ་ཁྱོན་ནས་དཔེ་ཡོང་གི་མ་རེད། འོ་ད་དེ་སོང་། ད་གཉིས་པ་ནི། ད་དབེན་པ་ལ་དགའ་བ་བསྒོམ་པ་དེ་རེད་ད། འོ་དེ་འདྲ་ཡིན་སོང་ཙང་ད་ཅིག་གནས་དབེན་པ་སོ་སོའི་ལུས་ཀྱི་ཐོག་ནས་ལུས་འདུ་འཛི་གི་དབེན་པ། སེམས་ཀྱི་ཐོག་ནས་ཡིན་ན་སེམས་འདུ་འཛི་གི་དབེན་པ། དེ་ཚོ་ལ་ཡང་དེ་དགའ་བ་བསྒོམ་དགོས། དེ་ཚོ་ལ་ཅིག་དགའ་པོ་བྱེད། འོ་དེ་འདྲ་བྱེད་པ་ཡིན་ན། ད་འདི་ཚོ་ཚང་མ་འདི་ག་རེ་རེད། སངས་རྒྱས་ཁོ་རང་གི་དོན་དག་ལ་གསུང་གི་ཡོད་མ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གི་དོན་དག་ལ་གསུང་གི་ཡོད་མ་རེད། འདི་ཚོ་ཚང་མ་ད་ང་ཚོ་རང་གི་དོན་དག་ལ་གསུང་བསྡད་ཡོད་རེད། ཁྱེད་རང་དེ་འདྲ་ཅིག་བྱས་པ་ཡིན་ན་ཁྱེད་རང་ལ་གང་འདོད་ཆགས་ཀྱི་བདེ་བ་ཅིག་ཐོབ་ཀྱི་རེད། བདེ་བ་སྒྲུབ་སྟངས་དེ་འདི་འདྲ་ཅིག་རེད་ད། བདེ་བ་དངོས་གནས་ཅིག་འདོད་ཀྱི་ཡོད་ན་སྒྲུབ་སྟངས་འདི་འདི་འདྲ་ཅིག་རེད། གནས་འདི་འདྲ་ཅིག་ལ་སྒྲུབ་སྟངས་འདི་འདྲ་ཅིག་གི་ཐོག་ནས་བསམ་བློ་འདི་འདྲ་ཅིག་གི་ཐོག་ནས་སྒྲུབ་དགོས་ཀྱི་ཡོད་རེད། དེ་ལས་ལྡོག་སྟེ་འདི་འདྲ་འདི་འདྲ་བྱས་པ་ཡིན་ན་ད་སྡུག་བསྔལ་དང་དཀའ་ངལ་དེ་མུ་མཐའ་མེད་པ་ཅིག་ནས་ཡོང་གི་རེད་ཟེར། ད་དེ་འོ་དེ་འདྲ་གསུང་དགོས་རེད་བ། ད་དབེན་པ་ལ་དགའ་བ་བསྒོམ་པ། དེ་ལ་གཉིས་འདུག་བསྟན་པ་དང་བཤད་པ། མདོར་བསྟན་པ་དང་རྒྱས་པར་བཤད་པ་ཟེར། འོ་དེ་འདྲ་གཉིས་འདུག་ད་དང་པོ་བསྟན་པ་དེ་ལ་མདོར་བསྟན་པ་དེ་ལ། དེ་ལྟར་འདོད་ལ་སྐྱོ་བྱས་ཏེ། དབེན་པ་ལ་ནི་དགའ་བ་བསྐྱེད། ད་དེ་གསལ་པོ་འདུག་དེ་ནང་བཞིན་གོང་ལ་མར་གསུངས་པ་གི་ད་འདོད་ཡོན་ལ་ཆགས་པ་ལ་སོགས་པ་དང་ད་དེ་འདྲ་གི་ཅིག་སོ་སོ་དེ་འདྲ་ཅིག་ག་རེ་ཡིན་ན་ཡང་དེ་ཚོ་ཚང་མ་ལ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་ད་འདི་བྱེད་སྟངས་རང་རང་ད་ག་རང་བྱེད་བསྡད་པ་ཡིན་ན་ད་དཀའ་ངལ་དང་སྡུག་བསྔལ་མ་གཏོགས་མི་འདུག་བ། འོ་དེ་ལྟར་འདོད་ལ་སྐྱོ་བྱས་ཏེ། འོ་དེ་ཡིན་ག་ལ་འདོད་པའི་ཉེས་དམིགས་དེ་ཚོ་ཚང་མ་དེ་སོ་སོ་ཧ་ངོས་ཟིན་པའི་ཐོག་ནས་དེ་ཚོ་ལ་སྐྱོ་བ་བསྟེན་ནས་སྐྱོ་བ་སྐྱེ་བཅུག་ནས་སོ་སོ་གི་སེམས་ལ་ཡང་དངོས་གནས་དེ་ཚོ་འོ་ད་དེ་འདྲ་དེ་འདྲ་སྐྱོན་དེ་འདྲ་འདུག་ཉེས་པ་དེ་འདྲ་འདུག་ཁོ་ལ་ཡང་འོ་དེ་འདྲ་བྱས་ནས་སོ་སོ་དེ་འདྲའི་བསམ་ཡོང་དུས་ག་ལ་སོ་སོ་དེ་དང་དེ་ལ་ཡང་སྐྱོ་བ་ཅིག་སླེབས་ཡོང་གི་རེད། སྐྱོ་བ་བྱས་ནས་དབེན་པ་ལ་ནི་དགའ་བ་བསྐྱེད། འོ་དེ་འདྲ་ཡིན་སོང་ཙང་ཅིག་བལྟས་ཚེ་དབེན་པ་བསྟེན་ཡ་ལ་དེ་ནས་དགའ་བ་སྒོམ་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་གསུང་གི་འདུག་ད་དེའི་འོག་དེ་ལ་ག་རེ་འདུག་ཟེར་དུས་ད་རྒྱས་པར་བཤད་པ་དེ་རེད། ད་རྒྱས་པར་བཤད་པ་དེ་ལ། གཉིས་པ་བཤད་པ་ལ་གསུམ་འདུག་རྒྱས་པར་བཤད་པ་དེ་ལ་གསུམ་འདུག་ད་གནས་ལ་སོགས་པའི་ཕུན་ཚོགས་ཀྱི་ཁྱད་པར་དང་། རང་དབང་ཐོབ་པའི་ཡོན་ཏན་དང་། ཆོག་ཤེས་པའི་ཡོན་ཏན་ཟེར། འོ་ད་དེ། གནས་དབེན་པ་ལ་བརྟེན་པ་ཡིན་ན་ད་དེ་ལ་ཡང་ཕན་ཐོགས་འདི་འདྲ་འདི་འདྲ་འདི་འདྲ་ཡོད་རེད་ཟེར་ད་དེ་གསུང་གི་རེད། དེ་ག་རེ། དེ་ནི་ཕུན་སུམ་ཚོགས་པའི་ཁྱད་པར། རང་དབང་ཐོབ་པའི་ཁྱད་པར། ཆོག་ཤེས་པའི་ཁྱད་པར། འོ་དེ་འདྲ་གསུང་གི་ཡོད་རེད། ད་དང་པོ་དེ་ག་རེ་རེད། གནས་ལ་སོགས་པའི་ཕུན་ཚོགས་ཀྱི་ཁྱད་པར། ད་སོ་སོ་གནས་དབེན་པ་དེ་འདྲའི་རང་བཞིན་གྱི་ད་ང་ཚོ་ཁོ་དེ་འདྲའི་གི་གནས་འོ་དེ་འདྲ་ལ་དེ་ནས་བསྡད་པ་ཡིན་ན་ད་དེ་ལ་ཡང་དེ་ནི་དངོས་གནས་འོ་སོ་སོ་དེ་ལ་དེ་ནི་ཅིག་ཁོ་རང་བཞིན་གྱི་རང་བྱུང་གི་ཁོར་ཡུག་གི་འོ་དེ་ཚོ་གི་ང་ཚོ་ལུས་དང་སེམས་གཉིས་ཀ་ལ་ཡང་ཨ་ནི་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད་ཟེར་དེ་རེད། དབེན་པའི་གནས་ཇི་ལྟ་བུར་གནས་པར་བྱ་ཟེར་ན། འོ་ན་ད་དབེན་པའི་གནས་ག་འདྲའི་ཅིག་ལ་བསྡད་དགོས་ཀྱི་ཡོད་རེད་ཟེར། ད་དྲི་བ་འདྲ་བོ་ཐོག་ནས་དེ་འདྲ་ཡོང་པ་ཡིན་ན་ཟེར། ད་གིན་གོང་ལ་ཡང་གནས་དབེན་པ་ལ་དགའ་པོ་བྱེད་དགོས་ཀྱི་ཡོད་རེད་ཟེར། ད་གནས་དབེན་པ་ལ་དགའ་བ་བྱས་ནས་གནས་དབེན་པ་ག་འདྲའི་ཅིག་ལ་བསྡད་དགོས་ཀྱི་རེད་ལབ་པ་ཡིན་ན་ཟེར། རྩོད་དང་ཉོན་མོངས་ཀྱིས་སྟོང་པ། སྟོང་པ་ཟེར་ན་མེད་པ་ཟེར་གི་ར། དཔེར་ན་ང་ཚོ་འདི་ཁང་པའི་ནང་ལ་ཅ་ལག་ད་དེ་འདྲའི་སྟོང་པ། ཁང་པ་སྟོང་པ་རེད་ཤག་ཟེར་དུས་གང་ལ་ཁང་པའི་ནང་ལ་ཅ་ལག་འདྲ་བོ་དང་དེ་འདྲའི་མི་འདྲ་བོ་དང་དེ་འདྲའི་གང་ཀུན་སྤྱོད་མེད་པ་ཡིན་ན་ཁང་པ་དེ་སྟོང་པ་རེད་ལབ་དགོས་ར། འོ་དེ་ནང་བཞིན་ཁང་པ་དེ་སྟོང་པ་རེད་ཟེར་ཅ་ལག་དང་མི་དང་དེ་འདྲའི་མེད་པ་དེ་ཆ་ནས། ད་ལྟ་འདིའི་སྐབས་ལ་རྩོད་དང་ཉོན་མོངས་ཀྱིས་སྟོང་པ་ཟེར་ན། གནས་དབེན་པ་དེ་འདྲའི་ལ་བསྡད་པ་ཡིན་ན་རྩོད་པ་ཡོང་གི་མ་རེད། རེད་པ་ཡ། སུ་གནས་དབེན་པ་ལ་བསྡད་པ་ཡིན་ན་སུ་གི་སུའི་མཉམ་དུ་རྩོད་པ་རྒྱབ། ཤིང་དང་རྡོ་དང་དེ་ཚོའི་མཉམ་དུ་ནི་རྩོད་པ་རྒྱབ་ག་མ་ཉན། ཕར་རྩོད་པ་ག་ཚོད་རྒྱབ་པ་ཡིན་ན་ཚུར་ཁོ་ཚོ་ཁྱོན་ནས་རྩོད་པ་རྒྱབ་ཡ་ཡོད་མ་རེད་པ། བྱ་དང་བྱིའུ་དང་རི་དྭགས་དེ་ཚོ་མཉམ་དུ་ནི་རྩོད་པ་ཤོར་ཡ་ཤོར་གི་མ་རེད། རྩོད་པ་རྒྱབ་ཡ་རྒྱབ་མཁན་སུ་ཡོད་མ་རེད་པ། དེ་ནི་གཞན་དག་སོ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 ་ལ་རྩོད་པ་འདྲ་བོ་རྒྱབ་བསྡད་མ་གཏོགས་གཞན་རྩོད་པ་རྒྱབ་ཡ་ཅི་ཡོད་མ་རེད། སོ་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 ལ་ནི་རྩོད་པ་རྒྱབ་མཁན་སུ་ཡོད་མ་རེད་པ་ད། འོ་དེ་ནི་ག་རྩོད་པ་རྒྱབ་ས་སུ་གང་ཡོད་མ་རེད། རྩོད་པ། འོ་དེ་ནི། ད་ག་ནང་བཞིན་གྱི་ཉོན་མོངས་ཀྱིས་སྟོང་པ། ཨ་ནི་སོ་སོ་གི་ཡང་སེམས་རྒྱུད་ལ་ཡང་ཉོན་མོངས་མང་པོ་ཅིག་རང་བཞིན་གྱིས་ཁོ་སྐྱེ་གི་མ་རེད། ག་རེ་བྱས་རེད་ཟེར་དུས་གཙོ་བོ་ང་རང་ཚོ་ཉོན་མོངས་དེ་གཙོ་བོ་ང་རང་ཚོ་སེམས་རྒྱུད་ཀྱི་ཐོག་ནས་གོམས་གཤིས་ཀྱི་ཐོག་ནས་ཡོང་གི་ཡོད་རེད། གཙོ་བོ་ནང་གི་ཐོག་ནས་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཡོང་གི་ཡོད་རེད་ལ། རྐྱེན་གཅིག་དེ་ག་རེ་རེད་ཟེར་དུས་གང་ལ་ཕྱི་ལོགས་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ། ད་ཁོ་ག་རེ་ཟེར་ནས་རྒྱུ་དང་རྐྱེན་དེ་ནི་མང་པོ་ཅིག་ལ་ལྟོས་ནས་སྐྱེ་དགོས་ཀྱི་ཡོད་སོང་ཙང་དེའི་ནང་ནས་རྐྱེན་ཡང་ན་རྒྱུ་རྐྱེན་གང་རུང་ཅིག་མ་ཚང་ན། འབྲས་བུ་དེ་དང་དེ་སྐྱེ་གི་མ་རེད། དེ་ནང་བཞིན་ང་ཚོ་གི་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་ཉོན་མོངས་ལ་སོགས་པ་དེ་ཚོ་ཡིན་ན་ཡང་ཁོ་རྐྱེན་ཏག་ཏག་མ་ཚང་བ་ཡིན་ན་ཉོན་མོངས་དེ་ཚོ་སྐྱེ་གི་མ་རེད་བ། འོན་ཏེ་ཡིན་དུས་གང་ལ་སོ་སོ་གནས་དབེན་པ་ལ་བསྡད་པ་ཡིན་ན་ད་ག་རེ་ཟེར། ཉོན་མོངས་ཀྱི་དམིགས་རྐྱེན་དེ་ཚོ་མེད་སོང་ཙང་ཉོན་མོངས་སྐྱེ་ས་གི་ཡུལ་དེ་ཚོ་མེད་སོང་ཙང་རང་བཞིན་གྱིས་ཉོན་མོངས་དེ་སོ་སོའི་རྒྱུད་ལ་སྐྱེ་གི་མ་རེད། བྱས་ཙང་ཁ་སང་མཛོད་ཀྱི་ནང་ལ་ངས་ཅིག་ཞུས་ཡོད་བསམ་སོང་། ང་ཚོ་གི་རྒྱུད་ལ་ཉོན་མོངས་སྐྱེ་ཡག་གི་རྒྱུ་རྐྱེན་གཙོ་བོ་གསུམ་གསུང་གི་ཡོད་རེད། ག་རེ་གསུང་གི་རེད་ཟེར་དུས་གང་ཕྲ་རྒྱས་སྤངས་པ་མ་ཡིན་དང་། ཕྲ་རྒྱས་ཟེར་ན་ཉོན་མོངས་ཟེར་གི་རེད། ཆགས་སྡང་རྨོངས་གསུམ་ལ་སོགས་པ་ང་ཚོ་སྤངས་ཡོད་མ་རེད། རྐྱེན་དང་པོ་དེ་དེ་གསུང་གི་རེད། རང་རང་སོ་སོའི་རྒྱུད་ལ་ཡོད་རེད། ཕྲ་རྒྱས་སྤངས་པ། ཡུལ་ནི་ཉེ་བར་གནས་པ་དང་། ད་འདོད་ཆགས་སྐྱེ་ས་གི་ཡུལ་ཡིད་དུ་འོང་བ། ཁོང་ཁྲོ་སྐྱེ་ས་གི་ཡུལ་ཡིད་དུ་མ་འོང་བ་ལ་སོགས་པའི་ཡུལ་དེ་ཏག་ཏག་སོ་སོ་ཉེ་བ་ཟེར་སོ་སོ་མཐོང་ས་རང་ལ་དེ་འདྲའི་དེ་ཚོ་ཚང་མ་དེ་ཡོད་རེད་ཟེར། ད་ཚུལ་བཞིན་མ་ཡིན་ཡིད་བྱེད་ལས། ད་དེའི་སྒང་ལ་ག་རེ་ཡོང་གི་རེད་ཟེར། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ང་ཚོ་ལ་ཤུགས་ཆེན་པོ་ཡོད་རེད། ད་ཉོན་མོངས་སྐྱེ་ཡག་གི་གཙོ་བོ་རྒྱུ་རྐྱེན་གསུམ་དེ་ཚོགས་འགྲོ་གི་ཡོད་རེད། ཉོན་མོངས་སྐྱེ་ཡག་གི་རྒྱུ་རྐྱེན་གསུམ་དེ་ཚོགས་འོང་དུས་གང་ལ་ཉོན་མོངས་དེ་རང་བཞིན་གྱིས་སྐྱེ་གི་རེད། བྱས་ཙང་གནས་དབེན་པ་ལ་བསྡད་ན་དེའི་ནང་ནས་ག་རེ་ཡོད་མ་རེད། ང་འདྲ་བོ་ཡིན་པ་ཡིན་ན་ད་ང་དང་ང་ཞེས་བྱ་བའི་གང་ཟག་ཕྲ་རྒྱས་སྤངས་ཡོད་མ་རེད། ཡིན་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོད་རེད། ཡིན་ན་དེའི་ནང་ནས་རྐྱེན་ག་རེ་མ་ཚང་བ་ཆགས་འགྲོ་གི་རེད། ཡུལ་ནི་ཉེ་བར་གནས་པ་དང་ཟེར། ཉོན་མོངས་སྐྱེ་ས་གི་ཡུལ་དེ་ཚོ་ཨ་ནི་ཉུང་རུ་འགྲོ་བཞག་གི་རེད། ཉོན་མོངས་སྐྱེ་ས་གི་ཡུལ་དེ་མེད་པ་ཆགས་སོང་པ་ཡིན་ན་ཁོ་ཉོན་མོངས་སྐྱེ་ཡག་གི་རྒྱུ་རྐྱེན་གཅིག་ཚང་མ་སོང་བ། དེ་མ་ཚང་ན་སོ་སོའི་རྒྱུད་ལ་ཉོན་མོངས་དེ་སྐྱེ་གི་མ་རེད་གསུངས། འོ་དེ་བྱས་ནས་རྩོད་དང་ཉོན་མོངས་ཀྱིས་སྟོང་པ། འོ་གནས་དབེན་པ་ལ་བསྡད་ན་དེ་འདྲའི་ཕན་ཐོགས་ཡོད་རེད། ཞི་བའི་གནས་ཀྱི་ནང་དག་ཏུ། བྱས་ཙང་སོ་སོ་དེ་གནས་ལ་བསྡད་པ་ཡིན་ན་རང་བཞིན་གྱི་ལུས་སེམས་གཉིས་ཀ་ཞི་བདེ་སླེབས་ཡོང་གི་ཡོད་རེད། ད་དེ་རིང་སང་ཉིན་དཔེར་ན་ད་ལྟ་དེ་རྒྱ་ནག་ནས་ཁྱབ་པའི་ན་ཚ་དེ་ད་དངོས་གནས་དྲང་གནས་ད་གནས་དབེན་པ་ལ་བསྡད་མཁན་ནི་ལ་དཀའ་ངལ་ཅིག་སྐད་དགོས་ཀྱི་ཡོད་མ་རེད་བ། ད་ན་ཚ་འགོ་བའི་དཀའ་ངལ་ཡོད་མ་རེད། ཁ་རས་གོན་དགོས་པའི་དཀའ་ངལ་ཡོད་མ་རེད། ལག་པ་མང་པོ་འཁྲུ་དགོས་པའི་དཀའ་ངལ་ཡོད་མ་རེད། དུག་སེལ་བྱེད་དགོས་ཡ་ཡོད་མ་རེད། འོ་ད་ཅིག་དེ་འདྲ་མི་འདྲ་ཅིག་ག་རེ་ཟེར། བར་ཐག་བཞག་དགོས་རེད་ཟེར་ཡ་འདྲ་བོ་དང་། ཨ་ནི་ཚ་བ་ལྟ་དགོས་ཡ་འདྲ་བོ་དང་སྐད་དགོས་ཅིག་བྱེད་དགོས་མ་རེད་ཁོ། ཡོད་ག་གནས་དབེན་པ་ཤིང་སྡོང་དེ་ཚོ་ལ་ནི་ད་ལྟ་རྒྱ་ནག་ནས་ཁྱབ་པའི་ན་ཚ་དེ་སླེབས་གི་མ་རེད། བྱ་དང་བྱིའུ་དེ་ཚོ་ནི་འཁྱེར་ཡོང་གི་ཡོད་ཀྱི་མ་རེད། ད་གལ་སྲིད་ཉི་མ་ཡོང་ན་ཡང་སོ་སོ་དང་ཉེ་འཁྲིས་དང་དེ་འདྲའི་ལས་མེད་སོང་ཙང་ད་སོ་སོ་མི་གཅིག་པུ་ བསྡད་ཡོད་སོང་ཙང་བྱས་ཙང་དེ་ཡོང་དུས་ག་ལ་ད་ཁོ་ལ་ཁྱོན་ནས་རྙོག་དྲ་དེ་ཡོད་མ་རེད། ད་ང་ཚོ་ནང་བཞིན་གྱི་རྙོག་དྲ་དེ་ཁྱོན་ནས་ཡོད་མ་རེད། ད་ང་ཚོ་དེ་ནས་ཅིག་ག་རེ་རྒྱབ་དགོས་ཀྱི་འདུག་ཨ་ཡ། ད་ཅིག་ལག་པ་ལ་འདྲ་མ་འདྲ་བསྐུ་དགོས་ཀྱི་འདུག་འོ་ད་ཅིག་དེ་མཉམ་དུ་འགྲོ་ཡ་ཡོང་ཕ་ཡ་དེ་ནས་དཔེ་རྣམ་རྟོག་ཅིག་ཕྱི་ལོགས་ཤིག་འགྲོ་ན་ཡང་དེ་ནས་རྣམ་རྟོག་རྐྱང་རྐྱང་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཁོ་ལ་ན་ཚ་ཡོད་ན་ཁོ་ལ་དེ་ང་ཚོ་ཡང་དེ་ཕར་རྐྱང་རྐྱང་འཛུགས་འཛུགས་དགོས་རེད། ང་ལ་ན་ཚ་ཡོད་ན་ཟེར་ཡ་དེ་སུ་གང་ག་ལ་ང་ལ་ན་ཚ་ཡོད་ཅིག་བྱས་ན་ཡོད་ན་ཁོ་ཚོ་ལ་འགོ་གི་རེད་བསམ་ནས་དེ་འདྲ་བྱས་པ་ཡིན་ན་སོ་སོ་གཅིག་པུ་དང་སོང་ཐུབ་བྱས་ནས་འགྲོ་བསྡད་པ་ཡིན་ན་དངོས་གནས་བྱས་ན་སེམས་ལ་དཀའ་ངལ་དེ་དེ་ཙམ་ཡོད་མ་རེད་བ། ཡིན་ན་ང་ཚོ་ག་རེ་རེད། ཁོ་ལ་ན་ཚ་ཡོད་ན་ཁོ་ན་ཚ་དེ་ང་ལ་འགོ་ཡོང་། ཁོ་ན་ཚ་དེ་ང་ལ་འགོ་ཡོང་། ཁོ་ན་ཚ་དེ་ང་ལ་འགོ་ཡོང་ན། ད་གཡས་གཡོན་མདུན་རྒྱབ་ཚང་མ་ལ་ཡ་དཔེ་མི་གྲངས་མེད་པ་ཡིན་སོང་ཙང་མི་གི་སྤྱི་ཚོགས་ནང་བསྡད་འོང་དུས་ག་ལ་མི་གྲངས་མེད་པ་ཡོང་། ད་རྣམ་རྟོག་དང་དཔེ་རྟོག་པ་རྣམ་རྟོག་དཔེ་ཁྱོན་ནས་ཟ་ཟ་བ་བྱས་ནས་དཔེ་དཀའ་ངལ་ཚོར་ཚོར་བ་བྱས་ནས་དེ་ནས་བསྡད་བསྡད་དགོས་ར། ད་དངོས་གནས་དཀའ་ལས། ཡ་ད་དེ་ཡོང་དུས་ག་ལ་དེ་ནས་ཞི་བའི་གནས་ཞི་བའི་ནགས་ཀྱི་ནང་དག་ཏུ། འོ་ད་ནི་དེ་འདྲའི་ཞི་བདེ་ཡོད་ས་གི་དེ་ནས་ཤིང་ནགས་ནང་དང་དེ་འདྲ་ལ་གནས་དགོས་ཡོད་རེད། གནས་དེ་འདྲ་ཞིག་སྐལ་ལྡན་ཟླ་འོད་ཙན་དན་གྱིས་གསལ་བའི། འོ་དེ་འདྲ་གི་དེ་ནས་གནས་དེ་ཉིད་ཀྱི་སྐལ་བ་དང་ལྡན་པ་གང་ཟག་དེ། ཨ་ནི་ང་ཚོ་རང་བཞིན་གྱི་ཟླ་བའི་འོད་ཟེར་དང་ཙན་དན་དང་ཤིང་ནགས་ལ་སོགས་པ་དེ་ཚོ་གི་རང་བཞིན་གྱི་འོ་ཁོ་ཕ་ཤོ་དྲི་མ་ཞིམ་པོ་རང་བཞིན་ལྷན་སྐྱེས་ཀྱི་དྲི་མ་ཞིམ་པོ། ང་ཚོ་མི་གིས་བཟོས་བཞག་རྒྱུ་མ་རེད་བ། ང་ཚོ་ཤིང་ནགས་དང་དེ་འདྲའི་ནང་ལ་འགྲོ་དུས་གང་ལ་ཁོ་རང་བཞིན་གྱི་རྩི་ཤིང་ནགས་ཚལ་ལ་ཁོ་རང་གི་ལྷན་སྐྱེས་ཀྱི་དྲི་ཞིམ་པོ་དེ་འདྲ་འདུག་འོ་དེ་ཚོ་ཡིན་ན་ཁོ་རང་བཞིན་གྱི་དེ་ནི་སོ་སོ་གི་རྔམ་ཡ་རག་གི་རེད། ལོངས་སྤྱོད་ཡ་རག་གི་རེད། དེ་ཚོ་ཁྱེད་རང་ལོངས་སྤྱོད་འགྲོ་གི་འདུག་ཟེར་ནས་རྩོད་པ་རྒྱབ་མཁན་སུ་གང་ཡོད་མ་རེད་བ། ད་ག་ནང་བཞིན་དེ་ཚོ་ཁྱེད་རང་ནམ་ནམ་དེར་སྒོར་མོ་སྤྲད་དགོས་གི་རེད་ཟེར་མཁན་སུ་ཡོད་མ་རེད་བ་ཡ། ཁོ་གནས་དབེན་པ་དེ་འདྲ་འོང་འདུག་འོ་དེ་འདྲ་གི་ཐོག་ནས་ང་ཚོའི་ལུས་ཁམས་ལ་ཡང་ཐུན་མོང་མ་ཡིན་པའི་རླུང་དང་དེ་འདྲ་དགོས་ཡ་དེ་ཡང་ཚན་རིག་པས་ཤེས་དགོས་རེད་བ། ཤིང་དང་དེ་འདྲའི་རླུང་དང་དེ་འདྲ་གི་ཕྱི་ལོགས་གི་ང་ཚོའི་ལུས་ཁོ་འབྱུང་བ་བཞི་ལ་ནང་གི་རྒྱུད་ཀྱིས་བསྡུས་པའི་འབྱུང་བ་བཞི་དེ་ལ་བརྟེན་ཡོད་སོང་། རྒྱུད་ཀྱིས་བསྡུས་པའི་འབྱུང་བ་བཞི་དེ་ཕྱི་ལོགས་ཀྱི་འབྱུང་བ་བཞི་ལ་འབྲེལ་བ་ཏག་ཏག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཞིག་སྐལ་ལྡན་ཟླ་འོད་ཙན་དན་གྱིས་གསལ་བའི། ཡངས་པའི་རྡོ་ལེབ་ཁང་བཟང་ཉམས་དགའ་བར། ཨ་ད་ཅིག་སོ་སོ་ཅིག་ན་ཁོ་རང་བྱུང་གི་རྡོ་ལེབ་འགྲོ་བ་དང་དེ་འདྲ་ཁོ་བསྡད་ས་ཡིན་ན་དེ་ཁང་ཨ་ནི་ཁང་པ་ཡིན་ན་དེ་ནི་རང་བྱུང་གི་རྡོ་ལེབ་དེ་ཚོ་འོ་དེ་འདྲ་གི་ཅིག་ཁང་པ་བཟོས་ནས་དེ་གི་འོག་ལ་བསྡད་པ་ཡིན་ན་ད་ཨ་ཅང་གི་དཔེ་སོ་སོ་དཔེ་དངོས་གནས་དྲང་ཅིག་རང་བཞིན་གྱི་སེམས་ལ་ཡ་དེ་ནི་ཉམས་དགའ་མོ་སླེབས་གི་རེད། རང་བཞིན་ཡངས་པའི་རྡོ་ལེབ་ཁང་བཟང་ཉམས་དགའ་བར། སྒྲ་མེད་ཞི་བའི་ནགས་ཀློང་གཡོ་བ་ཡིས། འོ་དེ་ནི་ཅིག་སྒྲ་མ་སྙན་པ་འདྲ་མི་འདྲ་ཡོང་གི་མ་རེད། ང་ཚོ་མིའི་སྤྱི་ཚོགས་ལ་བསྡད་པ་ཡིན་ན་གྲ་མ་འགྲིག་པ་རྐྱང་རྐྱང་རེད་པ་ཡ། ཁ་ཆག་སྣ་རལ་རྐྱང་རྐྱང་ཅིག་དམག་རྒྱབ་འགྲོ་བྱེད་ཀྱི་འདུག་གང་ལ་ན་ཚ་སླེབས་གི་འདུག་ག་ལ་མུ་གེ་ཡོང་གི་འདུག་ག་ལ་ཆུ་ལོག་རྒྱག་གི་འདུག་ད་ཅི་ཅི་ཅི་མ་ད་ཡིན་ན་དཔེ་སྤྱི་ཚོགས་ད་འཛམ་བུ་གླིང་འཐོར་འགྲོ་བྱེད་ཀྱི་འདུག་ད་ཅི་ཅི་ཅི་དཔེ་ཁྱོན་ནས་ད་དེ་མ་ཡིན་པའི་ང་རང་ཚོ་ནང་ཁུལ་ཕན་ཚུན་ལ་ཅིག་སྐྱོན་བརྗོད་བྱེད་རེས། འོ་ཡ་ད་དཔེ་སྤྱི་ཚོགས་ཀྱི་རྙོག་དྲ་ད་དཔེ་དེ་འདྲ་བྱེད་དེ་སྒྲ་མ་སྙན་པ་རྐྱང་རྐྱང་གོ་ཡ་ཡོད་རེད་བ། འོ་དེ་འདྲའི་གནས་དབེན་པ་དང་དེ་འདྲ་བྱས་བསྟེན་ཐུབ་པ་ཡིན་ན་དེ་འདྲ་ཡོད་མ་རེད་ཟེར་བ། སྒྲ་མེད་ཞི་བའི་ནགས་ཀློང་གཡོ་བ་ཡིས། དེ་ནི་ཅིག་དེ་འདྲ་གི་སྒྲ་མི་སྙན་པ་ཡོད་མ་རེད། ད་རང་བཞིན་གྱི་དེ་ནི་དཔེ་དེ་ནི་ལྷགས་པ་བརྒྱབ། དེ་ལ་དེ་ནི་ཤིང་སྡོང་དང་དེ་ཚོ་གི་ཨ་ནི་ཅིག་དམིགས་བསལ་གྱི་ཨ་ནི་ལྷགས་པ་གི་སྒྲ་དང་དེ་ཚོ་ནི་དཔེ་རང་བཞིན་གྱི་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་དེ་ཚོ་མི་སྙན་པ་མ་རེད་བ། འོ་དེ། གཞན་ལ་ཕན་དུ་སེམས་ཤིང་ཆགས་པར་བྱེད། ཆགས་པར་བྱེད། འོ་དེ། དེ་ཡང་སོ་སོ་དེ་འདྲ་ལ་བསྡད་དགོས་པ་དེ་གནས་སྐབས་ཀྱི་ཐོག་ནས་སོ་སོ་གི་ཉམས་ལེན་དེ་ཚད་མཐོན་པོ་དང་སོ་སོ་དཔེ་བློ་སྟོབས་ཆེན་པོ་ཅིག་མ་སླེབས་བར་དུ་དེ་འདྲ་གི་གནས་དབེན་པ་ལ་བརྟེན་ནས་དེ་ཡང་དེ་ནས་ཅིག་དེ་འདྲ་ཅིག་བྱས་ཚར་དུས་ང་རང་ལ་ཅིག་སྟོབས་ཤུགས། སེམས་ཀྱི་སྟོབས་ལ་ཉམས་ལེན་གྱི་སྟོབས་ཤུགས་ཆེན་པོ་ཅིག་སླེབས་སོང་པ་ཡིན་ན་གཞན་དག་ལ་ངས་ཕན་ཐོགས་བྱེད་ཀྱི་ཡིན། དེ་འདྲ་ཅིག་མ་སླེབས་བར་དུ་ང་གནས་དབེན་པ་ལ་བསྡད་ཀྱི་ཡིན། དེ་འདྲ་བྱས་དུས་གང་ལ་གནས་དབེན་པ་ལ་བསྡད་པ་ད་ག་རང་སེམས་ཅན་གྱི་དོན་ཆགས་ཀྱི་ཡོད་རེད་གསུང་གི་རེད་དེ། གཞན་ལ་ཕན་དུ་སེམས་ཤིང་ཆགས་པར་བྱེད། ད་དེ་རེད། ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་གེ་གུ་སྤྱི་ཚོགས་ལ་ཡ་ཅིག་སེམས་ཅན་ལ་ཕན་ཐོགས་བྱེད་ཐུབ་མ་རེད་བ། ག་རེ་བྱེད་རེད་ཟེར་དུས་ང་རང་ལ་ཡ་ཉམས་ལེན་སྟོབས་ཆེན་པོ་དང་ང་རང་ལ་ཡ་ཉམས་ལེན་བརྟན་པོ་དང་སྤུས་དག་པོ་མེད་ཡིན་སོང་ཙང་ད་གཞན་དག་ལ་ཕན་ཐོགས་བྱེད་ཐུབ་ཡོད་མ་རེད་བ། ད་དེ་འདྲའི་ཅིག་གཞན་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་བྱེད་ཐུབ་པ་ལ་དང་པོ་སོ་སོ་ལ་ལག་ལེན་དང་ཉམས་ལེན་དེ་ཚོ་བརྟན་པོ་དང་སྤུས་དག་པོ་ཅིག་ཡོད་པ་ཡིན་ན་ད་རང་དེའི་ཐོག་ནས་དེ་ནས་གཞན་དག་ལ་འདི་བྱེད་ཐུབ། ཕན་ཐོགས་བྱེད་ཐུབ་ཡོད་རེད་བ། འོ་ད་དེ། ད་དེ། འོ་ད་དེ་འདྲའི་ཅིག་གནས་དེ་འདྲའི་ཅིག་ལ་བསྡད་དགོས་རེད། འོ་ད་དེ་གནས་ངོས་བཟུང་བ་དེ་ད་གནས་ག་འདྲའི་ཅིག་ལ་བསྡད་དགོས་རེད། འོ་གནས་དེ་འདྲའི་ཅིག་ལ་བསྡད་དགོས་ཡོད་རེད། ཁྱད་ཆོས་དེ་འདྲའི་ཚང་ས་ཕན་ཡོན་དེ་འདྲའི་ཡོད་ས་ཕན་ཐོགས་དེ་འདྲའི་ཡོད་ས་དེ་འདྲའི་ཅིག་ལ་བསྡད་དགོས་ཡོད་རེད། ད་ང་ཚོ་མདོ་སྡེ་རྒྱན་དང་དེ་ཚོའི་ནང་ལོགས་ལ་རྗེ་བཙུན་བྱམས་པ་མགོན་པོ་དེ་ནི་ང་ཚོ་ཞི་གནས་བསྒོམ་པའི་ཚོགས་བསྟེན་པ། ཞི་གནས་བསྒོམ་པའི་ཚོགས་བསྟེན་པ་ཟེར་དུས་སྒང་ལ་ག་རེ་ལབ་དགོས་རེད། སྔོན་ལ་སོ་སོ་ཞི་གནས་མ་བསྒོམ་པའི་སྔོན་ལ་ཡ་གྲ་སྒྲིག་བྱེད་དགོས་ཡོད་རེད། གྲ་སྒྲིག་ཁོ་སོ་སོ་བསྡད་ས་ཡིན་ན་རེད། ད་ཅིག་སོ་སོ་དེ་ཨོ་དེ་སྔོན་ལ་ཡ་གྲ་སྒྲིག་ག་རེ་བྱེད་དགོས་ཡོད་པ་ཡིན། དེ་ལ་ཡ་ཞི་གནས་ཀྱི་ཚོགས་བསྟེན་པ་ཟེར་གྱི་རེད། ཞི་གནས་ཀྱི་ཚོགས་བསྟེན་པ་དེའི་ནང་ལོགས་ལ་ག་རེ་གསུང་དགོས་རེད་ཟེར། གནས་ཆོས་ཅིག་སོ་སྒོམ་རྒྱག་ས་གི་གནས་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ། བློ་ལྡན་གང་དུ་སྒྲུབ་པའི་ཡུལ། བློ་དང་ལྡན་པ། རྣམ་དཔྱོད་དང་ལྡན་པ་དེ་འདྲའི་ཉམས་ལེན་བྱེད་ས་གི་གནས། ཞི་གནས་སྒོམ་ས་གི་གནས་ག་འདྲ་ཅིག་དགོས་ཀྱི་རེད་ལབ་པ་ཡིན་ན། འོ་དེ་རེད། འོ་ག་འདྲ་ཅིག་ལེགས་པར་རྙེད་དང་གནས་བཟང་དང་། འོ་དེ་གནས་ཆོས། གནས་ཆོས་དེ་ལ་ལེགས་པར་རྙེད་པ། ཡང་སོ་སོ་ང་ཚོ་འདི་འཚོ་དགོས་ཀྱི་ཡོད་སོང་ཙང་། ཡང་སོ་སོ་ཅིག་ཟས་གོས་དང་དེ་ཚོ་སོ་སོ་ཅིག་འཚོ་བའི་མཐུན་རྐྱེན་འདྲ་བོ་དེ་རག་ལས་སླ་བོ་འདྲ་བོ་དེ་འདྲའི་གནས་ཆོས་དང་པོ་དེ་བསྟེན་དགོས་ཀྱི་རེད། དེ་ནས་གནས་བཟང་བ་ཟེར་དུས་སྒང་ལ། ད་གནས་བཟང་བ་ཟེར་དུས་སྒང་ད་གནས་དེ་ལ་ཡ་ད་གི་ཁོ་རང་བྱུང་གི་ཁོར་ཡུག་གི་འོ་དེ་འདྲའི་དེ་ཚོ་མ་གཏོགས། ད་དེ་ལས་གཞན་པ་གི་ཅིག་སྒྲ་འདྲ་མི་འདྲ་ཡོད་པ་དང་། ད་དེ་འདྲའི་གི་ཅིག་འོ་དེ་ནི་པའི་སོ་སོ་གི་ཚེ་སྲོག་ལ་གནོད་པ་ཡོད་དེ་ཡ་དང་། འཇིགས་པ་འདྲ་མི་འདྲ་ཡོད་ཡ་འདྲ་བོ་དང་། ད་དེ་ལ་སོགས་པ་ཟང་ངེ་ཟིང་ངེ་དེ་འདྲའི་མེད་ས་དེ་འདྲའི་ཅིག་དགོས་ཀྱི་ཡོད་རེད། ད་ས་བཟང་བ། ས་བཟང་བ་ཟེར་དུས་སྒང་ལ་ཡང་ས་ཆ་དེ་འདྲ་ལ་བསྡད་པ། ཡང་ས་ཆ་ཁ་ཤས་ལ་ས་ཆ་དེ་ལ་བསྡད་འོང་དུས་སྒང་ལ་སོ་སོ་ལ་ན་ཚ་འདྲ་མི་འདྲ་སྐྱེ་ས་གི་ས་ཆ་དེ་འདྲ་འདུག་འོ་དེ་འདྲ་གི་ས་ཆ་ཡང་མ་ཡིན་པ། དེ་ནས་ས་བཟང་བ་དང་གྲོགས་བཟང་བ། ད་གལ་སྲིད་ཉི་མའི་གི་སོ་སོ་ལ་ཡང་ཅིག་སྒོམ་རྒྱག་ཡ་དེ་འདྲའི་རོགས་པ་ཡོད་ན། དེ་ནས་གྲོགས་བཟང་པོ་དགོས་ཀྱི་ཡོད་རེད། གྲོགས་བཟང་པོ་དེ་ག་རེ་དགོས་ཀྱི་རེད་ཟེར་དུས་སྒང་ལ། ཨ་ནི་ཐོས་པ་དང་བསམ་པ་དང་སྒོམ་པ་འོ་དེ་འདྲའི་གི་པའི་ཉམས་ལེན་བྱས་བསྡད་མཁན། དེ་ལས་གཞན་པ་གི་ཅིག་ཟང་ངེ་ཟིང་ངེ་འདྲ་བོ་དང་། ད་དེ་འདྲའི་གི་ཅིག་སྡིག་པའི་གྲོགས་པོ་དེ་འདྲ་མ་ཡིན་པ། དགེ་བའི་གྲོགས་པོ་འོ་ད་དེ་འདྲའི་གི་མང་ཐོས། ཚུལ་དང་ཚུལ་ཁྲིམས་དང་ལྡན་པ། ལྟ་བ་མཐུན་པ་འོ་དེ་འདྲ་དགོས་ཀྱི་རེད། དེ་དངོས་གནས་རང་ཡ་ལྟ་བ་མཐུན་པ་ཟེར་ཡ་དེ་གལ་ཆེ་ཤོས། ད་ང་ཚོ་མི་ཚེ་ནང་ལོགས་ལ་ཡིན་ན་ཉམས་ལེན་བྱེད་མཁན་ཡིན་པ་ཡིན་ན་རེད། ང་ཚོ་དེ་ནས་སོ་སོ་ནང་མི་ཡིན་པ་ཡིན་ན་ཡང་ལྟ་བ་མཐུན་པ་ཟེར་ཡ་དེ་དཔེ་གལ་ཆེན་པོ། འདུལ་བའི་ནང་ལོགས་ལ་དེ་མཚན་མཐུན་པ་ལྟ་བ་འོ་རེད། ད་ལྟ་བ་མཐུན་པ་ཟེར་ཡ་དེ་དཔེ་གལ་ཆེན་པོ་གསུང་གི་རེད། ལྟ་བ་མཐུན་པ། ད་དངོས་གནས་དྲང་གནས་རེད། ང་ཚོ་ཅིག་དཔེར་ན་ཅིག་སོ་སོ་ཆང་ས་འདྲ་བོ་བརྒྱབ་པ་ཡིན་ན། སོ་སོ་ཁོ་བུ་བུ་མོ་གཉིས་པའི་ལྟ་བ་མཐུན་པ་ཡིན་ན། ལྟ་བ་ཇི་ཙམ་མཐུན་པ་དེ་ཚོ་གི་བདེ་སྐྱིད་དེ་ཡོང་གི་ཡོད་རེད། ལྟ་བ་ཇི་ཙམ་མ་མཐུན་པ་དེ་ཚོ་གི་རྙོག་དྲ་ཡོང་ཡ་དེ་དངོས་ཡོད་རེད་བ། དེ་ནང་བཞིན་གྱི་སྤྱི་ཚོགས་ཡིན་ན་གཅིག་པ་རེད། སྤྱི་ཚོགས་ཡིན་ན་ཡང་ལྟ་བ་མཐུན་པ་ཡིན་པ་ཡིན་ན་སྤྱི་ཚོགས་དང་འཆམ་མཐུན་ཡོང་གི་རེད། ལྟ་བ་མ་མཐུན་པ་ཡིན་ན་སྤྱི་ཚོགས་དང་འཆམ་མཐུན་ཡོང་གི་མ་རེད། ཡིན་ན་ཡང་ད་དེ་རིང་སང་ཉིན་སྐད་ཆ་བཤད་སྟངས་འདྲ་བོ་ཅིག་གི་ཐོག་ནས། ཨོ་རང་དབང་དང་མང་གཙོ་དང་པ་པ་པ་ཚུ་ཚུ་ཚུ་ཡ་ཡ་ཡ་མ་མ་མ། ད་ག་ནང་བཞིན་གྱི་ཅི་ཅི་ཅི་རྒྱལ་ཁབ་ཅི་ཅི་ཅིག་གི་ནང་ལོགས་ལ་དཔེ་ཚོགས་པ་དམར་དམར་ཀོ་ཀོ་འདྲ་མི་འདྲ་ཡོད་རེད། ད་དེ་ཚོ་དཔེ་ཅི་ཅི་ཅི་ཡར་རྒྱས་འགྲོ་བ། སྤྱི་ཚོགས་ཡར་རྒྱས་འགྲོ་གི་ཆ་རྐྱེན་རེད། འདྲ་མི་འདྲ་དེ་འདྲ་གི་ཁ་གཡར་ས་ད་མང་པོ་འདུག་ཡིན་ན་དེ་འདྲའི་འདྲ་བོ་ཅིག་ལ་ཁ་གཡར་ནས་ཅིག་དཔེ་ནང་ལོགས་ལ་དེ་འདྲའི་ཅིག་དཔེ་འདྲ་མི་འདྲ་མང་པོ་ཅིག་ཡོད་པ་ཡིན་ན། དོན་དག་སོ་སོ་གི་ཅིག་སྤྱི་ཚོགས་དེ་ཁོ་ནུས་པ་མེད་པ་འདྲ་བོ་ཅིག་ཆགས་འགྲོ་ཡ་འགྲོ། ད་སོ་སོ་མཐོང་སྣང་དེ་འདྲ་ཡོང་གི་འདུག་ཡ་ད་ཡིག་ཤོག་ད་དེ་ཚོ། དེ་ནས་ག་རེ་རེད། ས་བཟང་བ་དང་གྲོགས་བཟང་བ། ད་རྣལ་འབྱོར་བདེ་བའི་ཡོ་བྱད་ལྡན། ད་དེ་འདྲའི་གི་གནས་སྒོམ་རྒྱག་ས་གི་གནས་དེ་དེ་འདྲའི་ཅིག་ལ་བརྟེན་པ་ཡིན་ན། ད་དངོས་གནས་དྲང་གནས་རྣལ་འབྱོར་པ་ཉམས་ལེན་པ་དེ་དངོས་གནས་དྲང་གནས་སོ་སོ་བདེ་སྐྱིད་ཐོབ་གི་རེད་ལ། སོ་སོ་སྒོམ་ཉམས་ལེན་དེ་གོང་འཕེལ་འགྲོ་གི་རེད། འོ་དེ་འདྲའི་གི་གནས་དེ་ཚོ་ངོས་བཟུང་འོང་དུས་སྒང་ལ་དེ་འདྲ་གསུང་གི་འདུག་ད་འདི་འཁོར་ལོས་སྒྱུར་བའི་རྒྱལ་པོ་འགྲན་ཟླ་དང་བྲལ་ཞིང་འདོད་པའི་ཡོན་ཏན་ལ་བདེ་བར་ལོངས་སྤྱོད་པ་ལྟར། འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ད་ཧ་ཅང་གི་དཔེ་དོན་གནས་ཀྱི་ཆ་ནས་འཁོར་གྱི་ཆ་ནས་ལོངས་སྤྱོད་ཀྱི་ཆ་ནས་ད་ག་རེ་གི་ཕྱོགས་ཡིན་ན་དཔེ་ཞེ་པོ་ཕུན་སུམ་ཚོགས་པ་ཤེས་དགོས་རེད་བ། དེའི་གི་དཔེ་འདོད་ཡོན་ལ་ལོངས་སྤྱོད་པ་ནང་བཞིན་སོ་སོ་གི་ཅིག་བྱེད་སྟངས་ཅིག་ཤེས་སོང་ན། དཔེ་ཆོས་སོགས་གནས་དབེན་པ་ལ་དེ་ནས་དཔེ་དེ་ནས་ད་དངོས་གནས་དྲང་གནས་རྗེ་བཙུན་མི་ལ་ཟེར་ད་ཆུ་ཚོད་ནས་ལྟ་བ་ཡིན་ན་ད་དངོས་གནས་དྲང་གནས་དཔེ། ད་ང་ཚོ་ཞེ་ས་མ་བྱས་པ་ནི་ད་སྤྲང་པོ་སྤྲང་རྐྱང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཁོ་ནང་ལོགས་ཀྱི་བདེ་སྐྱིད་དེ་ད་དངོས་གནས་དྲང་གནས་ད་དཔེ་ཁྱོན་ནས་དཔེ་ཅིག་བཞག་དགོས་ཡོད་ན་ཁྱོན་ནས་ལ་དཔེ་ཁྱོན་ནས་བཞག་ཡོད་མ་རེད་ད། དཔེ་ནང་ལོགས་ཀྱི་བདེ་སྐྱིད་དང་དེ་འདྲ་དེ་དཔེ་ཁྱོན་དེ་བླ་མ་དེ་ལ་དེ་འདྲ་ཅིག་ཡོད་རེད་བ། ཆུ་ཚོད་འདི་ལྟ་ན་ད་དངོས་གནས་དྲང་གནས་དཀའ་ངལ་ཆེ་ཤོས་ཅིག་མཐོང་གི་རེད་བ། སུ་དང་གང་ཡིན། ཁ་ཞིག་འདི་ནི་ལ་འོ་འདི་ནི་ཁ་ཞིག་འདི་ནི་དཔེ་མཇལ་ནས་འདི་འདྲ་བྱེད་དུས་སྒང་ལ་ད་འདི་འདྲེ་ཅིག་ཡིན་ས་རེད། མི་ཅིག་ཡིན་ས་རེད། རོ་ཅིག་ཡིན་ས་རེད། ད་ག་རེ་ཅིག་ཡིན་ས་རེད། ད་འདི་འདྲའི་གི་དངོས་གནས་དྲང་གནས་ཅིག་སྐྱེ་བ་མ་ལེན་པ་ཤོག་ཟེར་སྨོན་ལམ་རྒྱབ། ད་ཁྱེད་རང་ཚོ་སྨོན་ལམ་རྒྱབ་དགོས་མ་རེད་ཟེར་ལ། ང་ནང་བཞིན་གྱི་ཁྱེད་རང་ཚོ་སྐྱེ་བ་ལ་ལེན་ཐུབ་ཡ་ཁོ་རང་ཡོད་མ་རེད་གསུངས་འདུག་དེ་དངོས་གནས་དྲང་གནས་རེད་ད། འོ་ད་དེ་འདྲ་ཅིག་བྱས་ཙང་ང་ཚོ་ཕྱི་ལོགས་ལ་ལྟ་ཡ་ཤེས་རབ་མི་འདུག་ཨ། གལ་སྲིད་ཉི་མའི་ཕྱི་ལོགས་ལ་ལྟོས་ནས་ ཆོས་ཀྱི་མཐུན་རྐྱེན་ལ་ལྟོས་ནས་ང་ཚོ་ལ་བདེ་སྐྱིད་ཡོང་དགོས་ཡོད་ན། རྗེ་བཙུན་མི་ལ་ལ་ཁྱོན་ནས་བདེ་སྐྱིད་ཟེར་ཡ་དེ་ཁྱོན་ནས་སྤུ་རྩེ་ཙམ་ཡང་མེད་པ་འདྲ་བོ་ཅིག་ང་ཚོ་ཁས་ལེན་བྱེད་དགོས་རེད། ད་དེ་མེད་པ་ཡིན་ན་ཁོ་དེ་འདྲའི་ཅིག་གི་དཔེ་གནས་དབེན་པ་ལ་མི་ཚེ་ཁོ་རང་ལ་དེ་འདྲའི་བཞུགས་ཀྱི་མ་རེད་བ། འོ་ད་དེ་འདྲའི་ཅིག་རེད། ཡ་ད། ཕྱིའི་རྩོད་པ་དང་གཞན་གྱི་ཆགས་སྡང་གི་རྐྱེན་ལ་སོགས་པའི་ཉོན་མོངས་ཀྱིས་སྟོང་པས། ཉོན་མོངས་ཡོད་མ་རེད། རྣམ་གཡེང་ཞི་བའི་གནས་ཀྱི་ནང་དག་ཏུ། སྔོན་ལེགས་པར་སྐྱེས་པའི་སྐྱེ་བོ་སྐལ་བ་དང་ལྡན་པ་ཟླ་འོད་བསིལ་བ་ཙན་དན་གྱིས་བྱུགས་ནས། དེ་ནས་གསལ་བའི་གནས་ལྟར། འོ་དེ་ནས་ཤིན་ཏུ་ཡངས་པའི་རྡོ་ལེབ་ཁང་བཟང་དང་འདྲ་བ་ཉམས་དགའ་བ་ཡིད་དང་མི་མཐུན་པའི་སྒྲ་མེད་པ། འོ་སོ་སོ་གི་སེམས་ལ་ཡང་མ་མཐུན་པའི་སྒྲ་མི་སྙན་པ་དེ་འདྲ་མེད་པ། འཇམ་ཞིང་ཞི་བའི་གནས་ཀྱི་རླུང་གཡོ་བ་ཡིས་མཛེས་པར་བྱེད་པའི་གནས་སུ་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་སོགས་པ་གཞན་ལ་ཕན་པའི་དོན་སེམས་ཤིང་འཆག་པར་བྱེད་པའི། འདི་འཆག་པ་ཟེར། ཨ་འཆག་ག་ཟེར། འཆག་ཟེར་དེ་བསྡད་པའི་དོན། དེའི་སྐབས་འོ་གནས་དེ་འདྲ་ཅིག་ལ་བསྡད་ཡོད་རེད། ཡི་གེ་གང་ལ་སེམས་ཤིང་འཆག་པར་བྱེད་ཟེར། འཆག་པ་ཟེར་དེ་བསྡད་པའི་དོན། འོ་དེ་འཆག་པར་བྱེད་པས། རྣལ་འབྱོར་པ་རྣམས་ཀྱིས་དབེན་པ་བསྟེན་པ་ནི་འཇིག་རྟེན་པའི་བདེ་བ་གང་ལས་ཀྱང་ཁྱད་པར་དུ་འཕགས་པའོ། བྱས་ཙང་འདི་ནང་གསུངས་འདུག་རྣལ་འབྱོར་པ་ཉམས་ལེན་པ་དེ་འདྲ་གི་གནས་དབེན་པ་ལ་སྒོམ་ཉམས་ལེན་བྱས་ནས་དེ་འདྲ་ཅིག་བདེ་བ་དེ་ད་ང་ཚོ་གི་དཔེ་འཁོར་བའི་ནང་གི་བདེ་བ་གང་གིས་ཀྱང་ཁོ་ལ་ཡང་འགྲན་ཟླ་ཡོང་གི་མ་རེད། ད་ང་ཡུལ་གྱི་དེ་ད་ལྟ་ཡུལ་གྱི་རྡ་རམ་ས་གང་ལ་ཡུལ་གྱི་མཚམས་པ་བ་དེ་ནི་ངོ་ཤེས་པ་བ་དེ་ནི་མང་པོ་ཡོད། ད་ང་ཕར་ཕར་ཁོ་ཚོ་མཉམ་དུ་དེ་འདྲ་བྱས་ནས། ཨོ་དེ་ཁོ་ཚོ་ས་ཡ་དེ་ཁོ་ཚོ་སྐུ་མདུན་ལ་འགྲོ། ཨོ་དེ་འདྲ་བྱས་ནས་ང་ཚོ་ཕན་ཚུན་ཁ་ཤས་དངོས་གནས་དྲང་གནས་ཐུན་མོང་མ་ཡིན་པ་དེ་ནི་ཁོ་ཚོ་གསུང་གི་འདུག་ཨོ་ད་དངོས་གནས་དྲང་གནས་ཁོ་ཚོ་པས་དེ་ནི་ཅིག་དེ་འདྲའི་དེ་དབེན་པ་ལ་དེ་ནི་ཉམས་རྟོགས་འཕེལ་ཡ་དང་བདེ་སྐྱིད་ཡོང་ཡ་དང་། ད་དངོས་གནས་དྲང་གནས་དེ་འདྲའི་འོང་དུས་གང་ལ་ད་དེ་འདྲའི་རེད་ཤག་ད་རང་དབང་ཐོབ་པའི་ཡོན་ཏན། ད་སོ་སོ་ལ་རང་དབང་100%ཐམ་པ་ཡོད་རེད། རེད། ད་སོ་སོ་ཅིག་ཁོ་ག་རེ་རེད་ཟེར་དུས་གང་ལ་གྲོང་དང་གྲོང་ཁྱེར་ལ་སོགས་པ་དང་ད་དེ་འདྲའི་ལ་བསྡད་པ་ཡིན་ན་སོ་སོ་ལ་རང་དབང་ཡོད་མ་རེད། མི་ཚང་མ་ལ་ལྟོས་དགོས་རེད། ཚོགས་པ་ཅིག་གི་ནང་ལ་བསྡད་པ་ཡིན་ན་ཁོ་ཚོགས་པ་དེ་གི་ཁྲིམས་དང་དེ་ཚོ་ཚང་མ་ལ་ལྟོས་དགོས། ད་དེ་མ་ཡིན་པའི་རང་བྱུང་གི་ཁོ་རང་གནས་དེ་འདྲ་ལ་བསྡད་པ་ཡིན་ན་ད་ཁོ་སོ་སོ་ལ་རང་དབང་ཡོང་གི་ཡོད་རེད། ཁང་སྟོང་ཤིང་དྲུང་ཕུག་དག་ཏུ། ད་བདག་ཏུ་མ་བཟུང་བའི་ཁང་པ་སྟོང་པ། ད་ནང་ཤིང་སྡོང་གི་དྲུང་ལ་སོགས་པ་དང་། ཕུག་ཟེར་དུས་བྲག་ཕུག་ལ་སོགས། འོ་དེ་འདྲའི་ས་ཕུག་དང་བྲག་ཕུག་འོ་དེ་འདྲའི། ད་རྗེ་བཙུན་མི་ལ་བཞུགས་ས་དེ་ད་དེ་འདྲའི་རྐྱང་རྐྱང་རེད་པ། བྲག་ཕུག་རང་བྱུང་གི་ཁོ་བྲག་ཕུག་དང་དེ་འདྲའི་རྐྱང་རྐྱང་། ཤིང་སྡོང་དང་དེ་འདྲའི་དྲུང་ལ་འོ་དེ་ནས་དེ་འདྲའི་བཞུགས། ཨ་ནི་གཞིས་ཡ་དེ་ཡང་ང་ཚོ་རྩ་བ་ཟེར་ནས་འོ་དེ་འདྲ་ཅིག་འོ་ད་དེ་འདྲ་ཅིག་འཚོ་བ་དེ་འདྲ་ཅིག་ལ་བརྟེན་ནས་བཞུགས་རེད་པ་ཡ། ཁང་སྟོང་ཤིང་དྲུང་བྲག་ཕུག་དག་ཏུ། མ་རེད། ཁང་སྟོང་ཤིང་དྲུང་ཕུག་དག་ཏུ། གང་དུ་ཇི་སྲིད་འདོད་གནས་ཤིང་། ད་དེ་འདྲའི་གི་གནས་ལ་བསྡད་པ་ཡིན་ན་དེ་ལ་བདག་པོ་འདྲ་བོ་དང་སྐད་དགོས་ཀྱི་མེད་སོང་ཙང་། སོ་སོ་དེ་ལ་ཡ་ག་ཚོད་ཙམ་བསྡད། དཔེར་ན་ཤིང་ནགས་འདྲ་བོ་ཅིག་གི་རྩ་བ་ལ་བསྡད་པ་ཡིན་ན་སོ་སོ་ཞག་པོ་གཅིག་མ་གཏོགས་བསྡད་སྙིང་མ་བྲོ་ན་ཡང་འགྲིག་གི་ཡོད་རེད། ཟླ་བ་གཅིག་གཉིས་ཅིག་བསྡད་སྙིང་བྲོ་ན་ཡང་འགྲིག་གི་ཡོད་རེད། འོ་དེ་ཁོ་ག་དེའི་འོག་ལ་བསྡད་ནས་སོ་སོ་སྐྱིད་མ་སྐྱིད་སོ་སོ་གི་འདོད་པ་ལ་གཙོ་བོ་བལྟས་ནས། འོ་དེ་འདྲ་དེ་བྲག་ཕུག་ཅིག་གི་ནང་ལ་འགྲོ་ནས་བསྡད་པ་ཡིན་ན། སོ་སོ་བསྡད་སྙིང་ག་ཚོད་ཙམ་བྲོ་བ་ཡིན་ན་དེ་དེ་མ་བསྡད་སྙིང་མ་བྲོ་དེ་ཡང་དེ་འདྲའི་གཞན་པ་ཡང་གཞན་པ་ལ་ཐོན། དེ་ཁོ་དེ་ནས་ཐོན་འགྲོ་འདི་ག་ལ་དེ་ལ་ཆགས་པ་སྐྱེ་ས་ཡ་ཡོད་མ་རེད། ད་དེ་བཞུགས་ཡོང་ཡ་འཐོར་ཡོང་ཡ་ཅི་ཅི་ཅིག་དེ་འདྲའི་གི་སེམས་ཁྲལ་ཡ་ཡོད་མ་རེད། རེད་བ་ཡ། ང་དེ་ཅིག་ཡང་ད་ཐོག་ཁ་བཀབ་དགོས་ཀྱི་འདུག་ཅི་ཅི་ཅིག་བྱེད་དགོས། མཛེས་བཟོ་བྱེད་དགོས་ཀྱི་འདུག་འོག་ལ་ཅིག་བྱེད་དགོས་ཀྱི་འདུག་ཚོན་བཏང་དགོས་ཀྱི་འདུག་ཟེར་ནས་ཁྱེད་གང་འོ་དེ་འདྲའི་གི་དཀའ་ངལ་དེ་ཡོང་དགོས་མ་རེད་བ། དེ་ཟེར་ད། གང་དུ་ཇི་སྲིད་འདོད་གནས་ཤིང་། སོ་སོ་དེ་ལ་ག་ཚོད་ག་ཚོད་བསྡད་ཡང་འདོད་པ་ཡོད་པ་དེ་ནང་བཞིན་ཅིག་བསྡད། འོ་དེ་གསུང་གི། དེ་ཁང་སྟོང་ཤིང་དྲུང་ཕུག་དག་ཏུ། གང་དུ་ཇི་སྲིད་འདོད་གནས་ཤིང་། དེ་གི་དེ་འདྲའི་གི་ཤིང་སྡོང་དང་དེ་ཚོ་གི་དྲུང་དུ་སོ་སོ་ག་ཚོད་ཐུབ་ག་ཚོད་སྡོད་འདོད་ཡོད་པ་ཅིག་དེ་དེ་ལ་བསྡད། དེ་ནས་ཡང་བསྡད་འདོད་མེད་དེ་ཡང་གནས་གཞན་དག་ཅིག་ལ་འགྲོ། འོ་དེ་དེ་འདྲ་བྱས་ཆོག་གི་རེད་ཟེར། ཡོངས་འཛིན་སྲུང་བའི་སྡུག་བསྔལ་སྤངས། འོ་དེ་རེད། ད་དེ་རེད། ད་ཁོ་དེ་ཚོ་ཡོངས་སུ་འཛིན་པ་འཛིན་པ་གང་ཡོད་མ་རེད། ཁོ་བདག་མེད་ཡིན་སོང་ཙང་། ད་ལྟ་དེ་བདག་མེད་ཟེར་དེ་ཁོ་བདག་ཏུ་བཟུང་བའི་མིག་གིས་བདག་ཏུ་བཟུང་བའི་ཕར་ཕྱོགས་ཡུལ་མ་ཡིན་སོང་ཙང་། དེ་ཁོ་ག་རེ་རེད་ཟེར་དེ་ག་ལ། ཡང་མི་གཞན་དག་གི་ངོ་ལ་ལྟ། ང་ཚོ་མགྲོན་ཁང་འདྲ་བོ་བསྡད་པ་ཡིན་ན་དེ་ཁང་བདག་ལ་ལྟོས་དགོས་ཀྱི་ཡོད་རེད། ད་ཅིག་མང་པོ་ཅིག་ད་དེ་ནང་བཞིན་གྱི་ཅིག་ག་བ་བསྡད་པ་ཡིན་ན་ཡང་ད་ག་རེ་ཡིན་ན་ཡང་ཅིག་དེ་ཚོ་ཅིག་ཡང་ག་རེ་ཟ་དེ་ནི་ཁོ། འོ་ནི་ག་རེ་ཟ་དེ་ནི་ཞིག་གསོ་བྱེད་ཡ་ལ་སོགས་པ་དང་། ད་དེ་འདྲའི་གི་མང་པོ་ཅིག་སོ་སོ་ཡ་དེ་བེད་སྤྱོད་གཏང་གི་ཡོད་སོང་ཙང་། དེ་ལ་ཡ་དེ་ནི་བདག་བཟུང་བྱས་ནས་དེ་བྱེད་དགོས་རོ། འོ་ད་ གཞན་དག་དེ་ཚོ་ཡིན་པ་ཡིན་ན་དེ་འདྲའི་བདག་བཟུང་བྱེད་དགོས་ཡ་ཡོད་མ་རེད། ཡོངས་སུ་སོང་བའི་སྡུག་བསྔལ་ཡང་ཡོད་མ་རེད། སྡུག་བསྔལ་སྤངས། འོ་དེ་འདྲའི་དཀའ་ངལ་དང་དེ་འདྲའི་རྙོག་དྲ་ཡོད་མ་རེད། ལྟོས་པ་མེད་པར་བག་ཡངས་སྤྱོད། གཞན་སུ་གང་ལ་ལྟོས་དགོས་མ་རེད། སོ་སོ་བག་ཡངས་པོ་གུ་ཡངས་པོ་གི་ཐོག་ནས་དེ་ཚོ་ལ་ལོངས་སྤྱོད་ཀྱི་རག་གི་རེད། དེ་སོང་། སྐྱེ་བོ་གཞན་མེད་པའི་ཁང་སྟོང་ཤིང་དྲུང་རི་ཕུག་དག་ཏུ་གནས་ནས་གང་དུ་ཇི་སྲིད་སྡོད་འདོད་པ་དེ་སྲིད་དུ་གནས་ཤིང་ཡོ་བྱད་མང་པོ་ཡོངས་སུ་འཛིན་པ་དང་། ད་དེ་ནི་ཡོ་བྱད་ཡ་ཡོད་མ་རེད་བ། སོ་སོ་ཅིག་ག་རེ་ཟེར་ཅིག་ཟ་ཡ་ཅིག་ཡོད་ཚོད་འགྲོ་དང་དེ་མ་གཏོགས་མེད་པ་ཡིན་ན་ད་ཡོ་བྱད་འདྲ་མི་འདྲ་ཡོང་གི་ཡོད་མ། ཡོ་བྱད་འདྲ་མི་འདྲ་ཡོང་གི་ཡོད་པ་མེད་པ་ཡིན་ན་སོ་སོ་དེ་ཚོ་ཅིག་སྲུང་ཡ་ད་ཅིག་མང་པོ་ཅིག་དེ་འཕྲོ་བརླག་འགྲོ་གི་འདུག་ད་ཅིག་བྱེད་ཀྱི་འདུག་མ་བྱེད་ཀྱི་འདུག་ཟེར་ནས་དེ་སྲུང་དགོས་ཡ་ཡོད་མ་རེད་བ། ད་འདི་ནང་ལ་དེ་གསུངས་འདུག་འོ་ཡོངས་སུ་འཛིན་པ་དང་། ཨ་ནི་དེ་དག་མི་ཉམས་པར་སྲུང་བའི་སྡུག་བསྔལ་སྤངས་ཏེ། ཡང་དེ་ཚོ་ཉམས་འགྲོ་གི་འདུག་ཅིག་འོ་དེ་བསམ་ནས་འདི་ཡོད་མ་རེད། རེད་བ་ཡ། ང་ཚོ་ད་དེ་འདི་འདྲ་ཡོང་གི་རེད་བ། འོ་སོ་སོ་ཁང་པ་འདི་ནང་ལ་ཅིག་དབྱར་ཁ་དེ་ཚོ་ཡིན་ན་རླན་ཡོང་ས་དེ་འདྲ་ཡིན་པ་ཡིན་ན་ད་ཅིག་རྒྱུ་ཆེན་པོ་དང་ཅིག་ཅ་ལག་འདྲ་མི་འདྲ་ཡོད་མཁན་ཚོ་ད་དཀའ་ངལ་འདུག་འོ་དེ་ཚོ་ཅིག་ཆག་འགྲོ་གི་འདུག་ཡ་ཅིག་བྱེད་ཀྱི་འདུག་མ་བྱེད་ཀྱི་འདུག་ཟེར་ནས་ཨ་ནི་ཕྱི་ལོགས་ལ་ཕུད་རིགས་ཕུད་ཚེ་ཡ་ཡང་ཕྱི་ལོགས་ལ་ཕུད་ཡང་ཉི་མ་ལ་ཅིག་བྱེད་ཡང་ཡ་ནང་ལོགས་ལ་བཞག་དགོས་ཡ་ད་དེ་ནི་མང་པོ་ཡོང་གི་རེད་བ། དེ་ནི་དཀའ་ངལ་དང་སྡུག་བསྔལ་དེ་ཡང་ཡོང་གི་མ་རེད་གསུངས། རེ་དོགས་ཀྱི་ལྟོས་པ་མེད་པར། འོ་དེ་ལྟོས་པ་མེད་པ་ཟེར་ཏེ་རེ་དོགས་ལ་སོགས་པ་དེ་འདྲའི་སྐད་ཁུར་ཅིག་བྱེད་དགོས་ཀྱི་མ་རེད། བག་ཡངས་སུ་སྤྱོད་པའི་གནས་པའོ་ཟེར་བ་ད་དེ་སོ་སོ་པའི་གུ་ཡངས་པོ་ཅིག་གི་ཐོག་ནས་དེ་བསྡད་ཆོག་ཡ་དེ་འདྲ་ཡོང་གི་རེད། གསུམ་པ་ཆོག་ཤེས་པའི་ཡོན་ཏན། ད་གནས་དབེན་པ་ལ་བརྟེན་ན་ཡང་སོ་སོ་ཆོག་ཤེས་བསྟེན་ཐུབ་ཀྱི་ཡོད་རེད། རང་དབང་སྤྱོད་ཅིང་ཆགས་མེད་ལ། གནས་དེ་ལ་ཡང་སོ་རང་དབང་གི་ཐོག་ནས་ལོངས་སྤྱོད་ཆོག་གི་རེད། དེ་ལ་ཡང་ཆགས་ཞེན་འགྲོ་སྐད་ཁུར་ཅིག་སྐྱེ་ས་གི་གཞི་ཡོད་མ་རེད། གང་དང་ཡང་ནི་འབྲེལ་མེད་པ། ད་དེ་འདྲའི་གི་གནས་དེ་ཚོ་ཁོ་བདག་མེད་ཡིན་སོང་ཙང་སུ་གང་ལ་ཡང་འབྲེལ་བ་ཡོད་མ་རེད། གང་དང་ཡང་ནི་འབྲེལ་མེད་པ། ཁོ་གཞན་སུ་གང་ལ་ལྟོས་དགོས་མ་རེད། དེ་ང་ལ་གཡར་རོགས་གྱིས། ང་དེ་ལ་བསྡད་ཆོག་པ་གྱིས། འདི་ང་ལ་དེ་ལ་བསྡད་དང་ངས་ཅིག་སྒོར་མོ་ག་ཚོད་དེ་ལ་བསྡད་ན་སྒོར་མོ་ག་ཚོད་རེད་ཟེར་འགྲོ་དེ་འདྲའི་ཅིག་ག་གི་དགོས་མ་རེད་བ། འོ་དེ་ནི་གང་དང་ཡང་ནི་འབྲེལ་བ་ཡོད་མ་རེད། ཆོག་ཤེས། བདེ་སྤྱོད་གང་ཡིན་པ། ད་དེ་ལ་བརྟེན་ནས་སོ་སོ་དངོས་གནས་དྲང་གནས་འདོད་ཆུང་ཆོག་ཤེས་ཟེར་དངོས་གནས་དེ་ལ་བརྟེན་ནས་ཡོང་ཐུབ་ཀྱི་ཡོད་རེད། ཨ་ནི་སོ་སོ་བདེ་བ་ལ་ལོངས་སྤྱོད་ཐུབ་ཀྱི་རེད། བདེ་སྤྱོད་གང་ཡིན་པ། དེ་ནས་དབང་པོས་ཀྱང་ནི་དེ་རྙེད་དཀའ། དབང་པོས་ཀྱང་ནི་དེ་རྙེད་དཀའ་ཟེར། འདི་སྐབས་ཀྱི་དབང་པོ་ཟེར་ཡ་དེ་ག་རེ་རེད། ད་ང་ཚོ་ལྷ་ཡི་དབང་པོ། ལྷ་ཡི་དབང་པོ་ཟེར་ཏེ་ལྷ་གི་རྒྱལ་པོ། ལྷ་ཡི་དབང་པོ་དེ་ནི། འོ་དེ་ནི། ག་རེ་ཟེར་བརྒྱ་བྱིན་ལ་སོགས་པ་དེ་ཚོ་ལ་ལྷ་ཡི་དབང་པོ། ལྷ་ཡི་དབང་པོ་ལབ་དགོས་ག་རེ། འོ་དེ་ནི་ལྷ་གི་རྒྱལ་པོ། དེ་ནང་བཞིན་ང་ཚོ་མི་ཡི་དབང་པོ་ཟེར་དེ་ག་ལ་ད་མི་གི་རྒྱལ་པོ། ལུང་པ་དེ་དང་དེ་ཡི་རྒྱལ་པོ་མི་ཡི་དབང་པོ་ལབ་དགོས་རེད། འོ་ད་དེ་འདྲའི་གི་དཔེ་ཁྱོན་ནས་ཅིག་དཔེ་ལྷ་དང་མི་གི་དཔེ་རྒྱལ་པོ་དེ་ཚོ་ཡིན་ན་ཡང་དེ་འདྲའི་གི་གནས་དབེན་པ་ལ་བསྡད་པའི་བདེ་སྐྱིད་དེ་དེ་ནམ་ཡང་རག་ཐུབ་ཀྱི་ཡོད་མ་རེད་ཟེར། དབང་པོས་ཀྱང་ནི་དེ་རྙེད་དཀའ། འོ་དེ་ཚོ་ལ་བརྟེན་པའི་གི་དངོས་གནས་དྲང་གནས་བདེ་བ་དང་དེ་ཚོ་ལ་བརྟེན་ནས་གི་འོ་དེ་ནི་སོ་སོ་ལ་ཞི་བདེ་དེ་ཉིད། འོ་དེ་ནི་ལྷ་གི་རྒྱལ་པོ་དང་མི་གི་རྒྱལ་པོ་འགྲོ་དེ་ནི་དཔེ་སྟོབས་ཆེན་པོ་དང་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་ཚོ་ལ་དེའི་གི་དཔེ་བདེ་བའི་ཟུར་ཆ་ཙམ་ཡང་རྙེད་ཡ་ཡོད་མ་རེད། འདི་གསུངས། ད་དངོས་གཞི་དེ་རེད། ད་འདི་ཚོ་ཡི་དེ་ཡན་ཆོད་དེ་ག་རེ་རེད་ཟེར་དུས་སྒང་ལ། ད་ང་ཚོ་དེ་ནས་ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་ཟེར་དུས་སྒང་ལ། ལེའུ་བརྒྱད་པ་བསམ་གཏན་གྱི་ལེའུ་དེ་དོན་དག་ང་ཚོ་བསམ་གཏན་སྒོམ་པ་དེ་དེ་རེད་བ། ད་བསམ་གཏན་སྒོམ་པ་ལ་ག་རེ་རེད་ཟེར་དུས་སྒང་ལ། བསམ་གཏན་སྒོམ་པ་ལ་སོ་སོ་གི་སེམས་དེ་ལྷོད་ལྷོད་དང་བརྟན་པོ་དང་གསལ་པོ་དང་དེ་འདྲ་ཅིག་གི་ཐོག་ནས་སོ་སོ་ཉམས་ལེན་གང་བྱེད་དགོས་པ་ནི་དེ་སྒང་ལ་ཡང་བཞག་ཐུབ་པ་ཅིག་དགོས་ཀྱི་ཡོད་རེད། བསྡད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། བཞག་ན་ཡོད་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དངོས་པོ་ཀུན་ལ་འཇུག་ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན་ཟེར། འོ་ད་དེ་འདྲའི་ཅིག་གི་སོ་སོ་གི་སེམས་དེ་བརྟན་པོ་ཅིག་ཡོང་བ་ལ་ཡང་། ད་དེ་ལ་ཡང་དེ་འདྲའི་ཡོང་མ་བཅུག་པ་གི་འགལ་རྐྱེན་དེ་ཚོ་ག་རེ་རེད་ཟེར་ཏེ། ད་འདི་སྒང་ལ་ཡང་ད་འདོད་ཡོན་ལ་སོགས་པ་ལ་ཆགས་པའི་ཆགས་པ་ལ་སོགས་པ། ད་དེ་འདྲའི་གི་ཅིག་ལོངས་སྤྱོད་ལ་ཆགས་པ། ལུས་ལ་ཆགས་པ། འཁྲིག་པའི་འདོད་ཆགས་ལ་ཆགས་པ་ལ་སོགས་པ། དེ་འདྲའི་གི་དེ་སྐྱོན་མང་པོ་ཅིག་ད་སོ་སོ་གི་ཏིང་ངེ་འཛིན་སྒོམ་པ་ལ་དེ་ཚོ་གི་སྐྱོན་དེ་ཚོ་བྲལ་བ་ཅིག་དགོས་ཀྱི་ཡོད་རེད། གནས་སྒོམ་ས་གི་གནས་དེ་འདི་འདྲ་ཅིག་དགོས་ཀྱི་རེད་ཟེར། ད་ཚང་མ་དེ་གསུངས་སོང་ཨ། ད་སོང་ནས་ད་དངོས་གཞི་མ་ཞི་གནས་དེ་སྒོམ་ཡོང་དུས་སྒང་ལ། བསམ་གཏན་དེ་སྒོམ་ཡོང་དུས་སྒང་ལ་ད་ག་འདྲ་ཅིག་སྒོམ་དགོས་ཀྱི་ཡོད་རེད་ཟེར་ཏེ། གསུམ་པ་ཞི་གནས་ཇི་ལྟར་སྒོམ་པའི་ཚུལ་ལ་ད། ཁོ་བསམ་གཏན་ཟེར་ན་འགྲིག་འདུག་ཞི་གནས་དངོས་གཞི་སྒོམ་ཚུལ་དེ་ཟེར་ན་འགྲིག་འདུག་ཕར་ཕྱིན་དྲུག་གི་ནང་ནས་བསམ་གཏན་སྒོམ་ཚུལ་དེ་ད་འདི་རེད། བདག་གཞན་མཉམ་པར་བསྒོམ་པའི་ཚུལ་དང་བདག་གཞན་བརྗེ་བའི་ཚུལ་ལོ། ད་དང་པོ་བདག་གཞན་མཉམ་པར་བསྒོམ་པའི་ཚུལ་ལ་གཉིས། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་འདུག་དང་པོ་མདོར་བསྟན་པ་དེ་རེད། ད་མདོར་བསྟན་པ་དེ། ད་དེ་མ་ཞི་གནས་དངོས་གཞི་སྒོམ་འོང་དུས་སྒང་ལ་ད་ག་རེ་རེད་ཟེར་དུས་སྒང་ལ་དོན་དག་ང་ཚོ་བྱང་ཆུབ་ཀྱི་སེམས་སྒོམ་སྟངས་དང་བྱང་ཆུབ་ཀྱི་སེམས་གཙོ་བོ་དེ་ལ་དེ་ནས་བསམ་གཏན་སྒོམ་སྟངས་དེ་གསུངས་ཡོང་གི་འདུག་འོ་དེ་ནི་སྒང་ལ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་པོ་དེ་ད་ངེས་པར་དུ་སྒོམ་དགོས་ཀྱི་ཡོད་རེད། ད་ལ་དེ་དང་པོ་མདོར་བསྟན་པ་དེ་ག་རེ་རེད་འདུག་དེ་ལ་སོགས་པའི་རྣམ་པ་ཡིས། དབེན་པའི་ཡུལ་དུ་བསམ་བྱས་ནས། དེ་ལ་སོགས་པ། སྔར་བཤད་པ་དེ་ལ་སོགས་པ་ཟེར་ཏེ་སྔར་བཤད་པ། ཨ་ནི་འདོད་ཡོན་ལ་སོགས་པའི་སྐྱོན་བཤད། དེ་ཚོ་ལ་ཡང་སོ་སོ་སེམས་གཡེང་བཅུག་གི་ཡོད་མ་རེད། ཨ་ནི་འཁྲིག་པའི་འདོད་ཆགས་ལ་སོགས་པ་འོ་དེ་ཚོ་ལ་སེམས་གཡེང་བཅུག་གི་ཡོད་མ་རེད། ལུས་ལ་ཆགས་པའི་ཆགས་པ་ལ་སོགས་པ་ཟློག་ཐབས་བྱེད་དགོས་རེད། དེ་ཚོ་ཟློག་ཐབས་བྱེད་པའི་ཐབས་ལམ་ལ་ཡང་དུར་ཁྲོད་ལ་དེ་ནས་སླེབས་པའི་ཕུང་པོ་ལ་སོགས་པ་དེ་ཚོ་ག་འདྲའི་གནས་སྟངས་ག་འདྲ་ཅིག་འདུག་དེ་ནང་བཞིན་སོ་སོ་གི་ཕུང་པོ་ལ་ཚུར་སྦྱར་ནས་སྒོམ་དགོས་རེད། སོ་སོ་གི་ཕུང་པོ་དེ་མི་གཙང་བའི་རང་བཞིན་ཡིན་པ་སྒོམ་པའི་ཐོག་ནས་གཞན་དང་གཞན་དག་གི་དེ་ནས་ཕུང་པོ་ལ་མི་གཙང་བ་སྒོམ་སྟངས་དེ་འདྲ་དེ་འདྲ་སྒོམ་དགོས་ཀྱི་ཡོད་རེད། ད་དེ་འདྲའི་ཉམས་ལེན་བྱེད་སྟངས་ཀྱི་ཐོག་ལ་ཡང་ཨ་ནི་གནས་འདི་འདྲ་ཅིག་ལ་སྒོམ་དགོས་ཀྱི་ཡོད་རེད་ཟེར་དེ་འདྲ་མང་པོ་ཅིག་གསུངས་པ་དེ་དེ་ལ་སོགས་པའི་རྣམ་པ་ཡིས་ཟེར་དེ་རེད། ངས་སྔོན་གང་གསུངས་པའི་འོ་དེ་འདྲ་གི་གནས་སྟངས་དེ་ལ་སོགས་པ་འོ་དེ་ཚོ། དབེན་པའི་ཡུལ་དུ་བསམ་བྱས་ཏེ། ད་དབེན་པའི་ཡུལ་དུ་གནས་དབེན་པ་གི་ཡོན་ཏན་དེ་མང་པོ་ཅིག་གསུངས་སོང་བ་དེ། འོ་དེ་ཚོ་ཚང་མ་གང་ལ་གསུངས་པའི་གནས་དབེན་པའི་ཡོན་ཏན་དེ་ཚོ་ཚང་མ་སོ་སོ་དེ་ལ་སློབ་སྦྱོང་གི་ཐོག་ནས་དེ་ཚོ་ཤེས་པའི་ཐོག་ནས་བསམ་པའི་དོན། འོ་དེ་ནི་སོ་སོ་གི་དེ་ལ་ཐུབ་པ་བྱེད་བསམ་པ་བྱེད་དགོས། བསམ་ནས། རྣམ་རྟོག་ཉེ་བར་ཞི་བ་དང་། ད་སོ་སོ་གི་གཙོ་བོ་དེ་ག་རེ་རེད་ཟེར། ང་ཚོ་ཚེ་འདི་དང་ཕྱི་མ་ཚང་མ་ལ་སོ་སོ་ལ་བདེ་སྐྱིད་ཡོང་མ་བཅུག་པ་ད་གཙོ་བོ་དེ་རྣམ་རྟོག་ཡོང་དགོས་ཏེ། ད་ཁ་སང་དེ་ཉེ་ཆར་ཡིན་སར་འོ་དེ་ནི་འདུག་ཡ། ང་ཚོ་དེ་ཁ་སང་འཛམ་གླིང་འཕྲོད་བསྟེན་གྱི་ཉིན་མོ་ཟེར་ཡ་དེ་ལ་ད་དེ་འོ་དེ་འདི་ང་ཚོ་འཕྲོད་བསྟེན་གྱི་འོ་ད་དེ་སྒྲིག་འཛུགས་ཀྱི་ཐོག་ནས་འོ་དེ་འདྲ་གི་ལས་གཞི་དེ་འདྲ་ཅིག་འདུག་ཡ། འོ་དེ་ནི་སེམས་ཀྱི་ན་ཚ་བཅོས་སྟངས། ད་སེམས་ངར་ཟེར་ན་འགྲིག་གི་འདུག་སེམས་ཀྱི་ན་ཚ་འོ་དེ་འདྲའི་སེམས་ཀྱི་ནད་པ་སེམས་ངར་གྱི་ན་ཚ་ཡོད་དེ་ནི་འོ་དེ་ཚོ་གི་ཐོག་ལ་ཡ་ད་ཅིག་ཆོས་ལུགས་ཀྱི་ཐོག་ནས་དེ་ལ་ཡ་དེ་ནི་བཅོས་ཐབས་བྱེད་སྟངས་ག་འདྲ། ང་ཚོ་དེ་ནི་སྲོལ་རྒྱུན་གྱི་སྨན་བཅོས་ཀྱི་ཐོག་ནས་ག་འདྲ། ནང་ཆོས་ཀྱི་ཐོག་ནས་ག་རེ་བྱེད་དགོས་ཀྱི་འདུག་ད་དེ་ནི་མང་པོ་ཅིག་གི་ཐོག་ལ་ཡ་ཁོ་ཚོ་བགྲོ་གླེང་བྱེད་ཀྱི་འདུག་དེ་ཚོ་ཧ་ཅང་གི་ཡག་པོ་རེད་འདུག་བྱས་ཙང་། འོ་བྱས་ཙང་ད་གི་དེ་ག་རེ་རེད་ཟེར་དུས་སྒང་ལ། བྱས་ཙང་ང་ཚོ་སེམས་འདི་གི་ན་ཚ་སེམས་ཀྱི་ཐོག་ལ་ན་ཚ་སླེབས་ཡོང་དུས་སྒང་ལ། ད་སོ་སོ་གི་ཞི་བདེ་ཚང་མ་མེད་པ་ཆགས་འགྲོ་གི་ཡོད་རེད་བ། ལུས་ལ་ན་ཚ་སླེབས་པ་ཡིན་ན་སོ་སོ་ལ་བདེ་སྐྱིད་ཡོང་གི་མ་རེད། སེམས་ལ་ན་ཚ་སླེབས་ན་དེ་ལས་ཀྱང་བདེ་སྐྱིད་ཡོང་གི་མ་རེད་བ། ལུས་དང་སེམས་གཉིས་ཀ་ང་ཚོ་བདེ་པོ་ཐང་པོ་ཅིག་དགོས་ཀྱི་ཡོད་རེད་བ། འོ་བྱས་ལུས་དང་སེམས་གཉིས་ཀ་བདེ་པོ་ཐང་པོ་ཅིག་དགོས་ཀྱི་ཡོད་པ་ཡིན་ན། གཙོ་བོ་ལུས་པོ་དེ་གཙོ་བོ་ཁ་ལག་ཟ་སྟངས་ལ་སོགས་པ་དང་སོ་སོ་སྤྱོད་ལམ་བསྟེན་སྟངས་དང་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བསྟེན་སྟངས་ལ་སོགས་པ་འོ་ད་དེ། དེ་གི་ཐོག་ནས་སོ་སོ་ལ་ན་ཚ་དེ་ཡོང་གི་ཡོད་རེད་བ། ད་སོ་སོའི་སེམས་ཀྱི་ན་ཚ་ད་གཙོ་བོ་ག་རེ་གི་སྟེང་ནས་རྣམ་རྟོག་གི་ཐོག་ནས་ཡོང་གི་ཡོད་རེད་དེ། བྱས་ཙང་། ད་རྣམ་རྟོག་དེ་མེད་པ་བཟོ་ཐུབ་ལ་དེ་ནང་ཆོས་ད་སྤྱོད་འཇུག་གི་ནང་ལོགས་ལ་ད་དེ་མེད་པ་བཟོ་ཡག་གི་ཐབས་ལམ་དེ་མང་པོ་གསུང་གི་འདུག་བ་དེ། རྣམ་རྟོག་ཉེ་བར་ཞི་བ་དང་། བྱས་ཙང་སེམས་ཀྱི་ན་ཚ་དེ་མེད་པ་ཆགས་དགོས་ཡོད་པ་ཡིན་ན་ད། དེ། འདི་ཉེ་བར་ཞི་བ་དང་བྱང་ཆུབ་སེམས་ནི་བསྒོམ་པར་བྱ། འོ་ཅེ། རྣམ་རྟོག་ཉུང་ཉུང་ཞིག་ཆུང་རེ་དང་། ཨ་ནི་དེ་འདྲ་གི་ཆེད་དུ་དེ་ནི་བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་ཡོད་རེད། མདོར་བསྟན་པ། ཡ་ད་དེ་ནི་དེ་མདོར་བསྟན་པ་དུ་མ་གཏོགས་འགྲོ་ཐུབ་མ་སོང་། འོ་དེ་བྱས་ནས་དེ་ནི་ད་སང་ཉིན་ཡང་ད་ང་ཚོ་དེ་ནི་མུ་མཐུད་ནས་འགྲོ་གི། ད་དེ་ནི་དཔེ་གལ་ཆེན་པོ་ཡིན་སོང་ཙང་རྣམ་པ་ཚོ་དང་པོ་ནི་མ་སོ་ཁྱེད་རང་ཚོ་ཡར་ཀློག་འོ་དེ་ནི་བྱས་ཡང་ངས་འདི་ནས་འགྲེལ་བཤད་ཅིག་བརྒྱབ། དེ་ནི་ཁྱོད་རང་ཚོ་སྔོན་ལ་ཚར་གཅིག་ད་ག་ཟེ་མ་དེ་འདྲ་ཅིག་ཀློག་པ་ཡིན་ན་ཡང་དེ་གི་བག་ཆགས་ཅིག་དང་ནུས་པ་ཅིག་སླེབས་དགོས་རེད། དེ་ནི་རྗེས་མ་ང་ཚོ་མཉམ་དུ་འདི་ནས་འགྲེལ་བཤད་འདྲ་བོ་བརྒྱབ་དེ་འདྲ་ཅིག་དེ་ཡོང་དུས་གང་ལ་ཨ་ལས་ཨ་ལས་ཨ་ལས་བསམ་པ་འདྲ་བོ་ཅིག་འོ་དེ་འདྲ་གི་སོ་སོ་ལ་ཡང་ངེས་པ་སྐྱེ་ཡ་དེ་འདྲ་ཏན་ཏན་ཡོང་གི་ཡོད་རེད། འོ་དེ་ནི་གང་ལ་ཁྱེད་རང་ཚོ་སྔོན་ནས་མ་དེ་ཚེ་དེ་ཚེ་ཡར་ཀློག་དེ་འདྲ་བྱེད་ཐུབ་ན་ཕན་ཐོགས་ཆེན་པོ་ཡོད་རེད། འོ་དེ་དེ་འདྲ་ཅིག་ཡིན་ལགས་སོ།